བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཙན་བྱོལ་བོད་མིའི་གི་ཅིག་མང་ཚོགས་འཕྲོད་བསྟེན་གྱི་གོ་རྟོགས་འདི་གོང་འཕེལ་ཡོང་ཡས་ཀྱི་ཆེད་དུ། འདི་ག་བོད་ཀྱི་བརྙན་འཕྲིན་ཚན་པའི་གི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ཐོག་ལ་ཡང་ལོ་འཁོར་མ་གཅིག་གི་རིང་ལ་ཡང་ཟླ་བ་རེ་རེ་ལ་ཡང་ཅིག་གི་མང་ཚོགས་འཕྲོད་བསྟེན་གྱི་འབྲེལ་བའི་གི་བརྗོད་གཞི་འདྲ་མིན་ཐོག་ལ་ཡང་འདུག་སེ་བྱས་བྱས་བགྲོ་གླེང་གི་ལས་རིམ་རྒྱང་སྲིང་ཞུས་ཡོད་པ་དང་། ད་ལན་མུ་མཐུད་ནས་ཅིག་མང་ཚོགས་འཕྲོད་བསྟེན་དང་འབྲེལ་བའི་གི་བརྗོད་གཞི་འདྲ་མིན་ཐོག་ལ་ཡང་ཟླ་བ་རེ་རེ་ལ་ཡང་བགྲོ་གླེང་གི་ལས་རིམ་རེ་རེ་འདུག་སེ་བྱས་བྱས་རྒྱང་སྲིང་ཞུ་གི་ཡོད། ཐེངས་འདིའི་གི་ལས་རིམ་ནང་ལ་ཡང་ཅིག་གི་སྙིང་གི་ན་ཚ་ཟེར་ཡ་འདི་གི་ཅིག་གི་རྒྱུ་རྐྱེན་དང་དེ་ལ་ཡང་ཅིག་སྔོན་འགོག་བཅོས་ཐབས་ག་འདྲ་ཡོད་མེད་དེའི་ཐོག་ལ་ཡང་སྨན་རམས་པ་རྣམ་རྒྱལ་ཁྱུ་གསར་ལགས་དང་ད་ག་ནང་བཞིན་སྨན་རམས་པ་རིག་འཛིན་བཟང་མོ་ལགས་གཉིས་མཉམ་དུ་ལ་ཡང་འདུག་སེ་བྱས་བྱས་བགྲོ་གླེང་ཞུ་ཡ་ཡིན། རྣམ་པ་གཉིས་ཀ་ལ་ཡང་ཅིག་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡང་སྨན་རམས་པ་རྣམ་རྒྱལ་ཁྱུ་གསར་ལགས་འདི་བཀའ་འདྲི་ཞུ་གི། ད་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ད་ཅིག་སྙིང་གི་ན་ཚ་ཟེར་ཡ་ཡོད་ར། འདི་གི་ཤེས་བྱའི་སྐོར་ལ་ཡང་འགྲེལ་བཤད་ག་འདྲ་ཅིག་སྐྱོན་གནང་ཡོད་རེད། ལགས་རེད། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ད་ལྟ་ངས་བོད་ཀྱི་གསོ་བ་རིག་པའི་གི་ཐོག་ནས་མ་ཞུས་གོང་ལ་ཡ། ད་སྙིང་གི་སྐོར་ལ་ཡ་སྤྱིར་བཏང་གི་ད་ཤེས་ཡ་དེ་གལ་ཆེན་པོ་རེད་བ། སྙིང་གི་སྐོར་ཤེས་ཡ་གལ་ཆེན་པོ་ཡིན་ཙང་། ད་ཐུན་མོང་གི་དེང་དུས་ཀྱི་ཚན་རིག་གི་ཐུན་མོང་གི་དང་བོད་ཀྱི་གསོ་བ་རིག་ཐུན་མོང་གི་ལྟ་ཚུལ་ག་འདྲ་ཡོད་མེད་ཞིག་དང་། བོད་ཀྱི་གསོ་བ་རིག་པའི་ཐུན་མོང་ཡིན་པའི་སྙིང་གི་ཐོག་ལ་ཡ། ཨ་ནི་ག་འདྲ་ཞིག་འགྲེལ་བཤད་རྒྱག་གི་ཡོད་མེད་སྐོར་ཅིག་ཞུས་ཡིན་ན་གལ་ཆེན་པོ་འདུག་བསམ་གྱི་འདུག་ད་སྤྱིར་བཏང་གི་ང་ཚོ་བོད་ཀྱི་གསོ་བ་རིག་པའི་སྐོར་ལ་ཡ་སྙིང་གི་ཤེས་བྱའི་སྐོར། དེང་དུས་དང་མཐུན་པའི་བཤད་ཡ་དེ་འདྲ་པོ་འདྲ་པོ་ཅིག་ཡོད་རེད། དཔེར་ན་ང་ཚོ་སྙིང་གི་ཨ་ལས་གནས་ལུགས་སྒང་ནས་བཤད་པ་ཡིན་པ་ཡིན་ན་ཡང་། ཨ་ནི་སྙིང་དེ་ག་པར་ཡོད་རེད་ཟེར་བཤད་ཡོང་དུས། ཨ་ནི་ནུ་མའི་དཀྱིལ་ནས་ཡ། ཨ་ནི་ཡ་ཐིག་ལ་ཡ་སོར་བརྒྱབ་བྱས་ནས་དེ་སྐེ་གདོང་འདི་ནས་མར་སོར་བཞིའི་འོག་ལ་མར་བྱས་བྱས་གྲུ་གསུམ་བརྒྱབ་ཡིན་ན་དེ་དཀྱིལ་དེ་སྙིང་ཡོད་རེད་ལབ་རེད། ད་སྙིང་ཡོད་རེད་ཟེར་ཏོག་ཙམ་གཡས་ངོས་ཕྱོགས་ལ་གཡོན་ངོས་ཕྱོགས་ལ་ཏོག་ཙམ་ཡོད་དེ་ངེས་ཅིག་དེ་འདྲ་ཅིག་རེད། ད་ག་ནང་བཞིན་སྙིང་དེ་ག་འདྲ་རབ་ཅིག་རེད་ཟེར་དུས། སྙིང་ནི་ཨ་ནི་དོན་ལྔ་སྣོད་དྲུག་ནང་གི་ད་དབང་རབ་ཆེ་ཤོས་རབ་དེ། རྒྱལ་པོ་བཞུགས་ཁྲིའི་སྒང་ལ་བཞུགས་བསྡད་པ་སོགས་ཡོད་རེད་ཟེར་བྱས་ནས་དེ་འདྲའི་འགྲེལ་བཤད་རྒྱག་གི་རེད། དེ་ཙམ་མ་ཡིན་པའི་གི་ང་ཚོའི་གི་སྙིང་གི་སྐོར་ལ་ག་འདྲའི་འགྲེལ་བཤད་རྒྱག་གི་རེད་ཟེར་ན། སྙིང་དང་ད་ཁྲག་འཁོར་རྒྱུག་བྱེད་ལས་ཀ་ཡོད་རེད་བ། དེ་དེང་དུས་དང་མཐུན་པ་འདྲ་པོ་ག་རེ་རྒྱག་གི་ཡོད་རེད་ཟེར་ན། གཟུགས་པོའི་ནང་ལོགས་ཀྱི་ཚིགས་པ་གསུམ་ནས་རྩ་གསུམ་མདུན་དུ་བྱུང་། དབུས་ཀྱི་རྩ་ནི་སྙིང་ལ་འབྲས་བུའི་ཚུལ་ལབ་རེད། རྒྱབ་ཀྱི་སྒལ་ཚིགས་ཚིགས་པ་བདུན་པའི་གི་ཁ་ཐུག་ནས་ལབ་རེད། གསུམ་པའི་ཁ་ཐུག་ནས་དེ་སྙིང་དེ་ཡོད་རེད། དེ་འབྲས་བུ་ང་རང་ཚོའི་ཤིང་ཏོག་གི་འབྲས་བུ་ནང་བཞིན་དཀྱིལ་དེ་བསྡད་ཡོད་རེད། གཡས་རྩ་ནི་གློ་བུ་སྙིང་ལ་ཟུག་ཟེར་གསུངས་ཡོད་རེད། དེ་འདྲ་ཡིན་ཙང་འདི་ནས་ཀྱི་ཨ་ནི་རྩ་བཞི་དེ་ཕྱོགས་བཞི་ལ་གྱེས་བྱས་ནས་འདུག་བྱས་བྱས་ནས་སྙིང་དེ་འདུག་གནས་བསྡད་ཡོད་རེད་གསུང་ཡས་དེ། དེང་དུས་ཀྱི་འགྲེལ་བཤད་རྒྱག་ཡས་ཀྱི་ད་ཞིབ་ཚགས་པོ་ཞིབ་འགྲེལ་བཤད་རྒྱག་ཡས་ཅིག་ཡོད་རེད་བ། དེ་གའི་གཞི་རྩ་དེ་རྩ་བའི་གཅིག་པ་རེད། ཡིན་ནའི་བོད་ཀྱི་གསོ་བ་རིག་པའི་སྒང་ལ་ཡང་སྙིང་གི་ན་ཚ་དང་སྙིང་གི་སྐོར་ལ་ཡང་ཐུན་མོང་མ་ཡིན་པའི་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། དེ་འགྲེལ་བཤད་རྒྱག་ཡ་དེ་ཨ་ནི་བོད་ཀྱི་གསོ་བ་རིག་པའི་ལོ་རྒྱུས་ཀྱི་བྱུང་རབས་ཀྱི་ཐོག་ནས་ཨ་ནི་འགྲེལ་བཤད་རྒྱག་ཡ་ལ་ཡང་འགྱུར་བ་རྩ་ནས་ཕྱིན་ཡོད་མ་རེད། དེ་འགྱུར་བ་མ་ཕྱིན་པའི་རྒྱུ་མཚན་ག་རེ་ཟེར་ན། བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ཡ་ང་རང་ཚོའི་གཟུགས་པོ་དང་སེམས་གཉིས་དེ་མིའི་གི་ལུས་རྟེན་དེ་འཚོ་བསྡད་པའི་སྐབས་ལ་ཡ་ལུས་དང་སེམས་གཉིས་དེ་མཉམ་པོ་གནས་ནས་བསྡད་ཡོད་རེད། དེའི་ནང་ནས་གལ་ཆེ་ཤོས་ག་རེ་ཟེར་ན། སྙིང་ནི་རྒྱལ་པོ་ཚེ་སྲོག་སེམས་ཀྱི་རྟེན་ཡིན་ལབ་རེད། སྙིང་འདི་ང་རང་ཚོའི་རྒྱལ་པོ་ལྟ་བུ་རེད། དོན་ལྔ་སྣོད་དྲུག་ཚང་མའི་ནང་ནས་དཔོན་པོ་དབང་ཆེ་ཤོས་དེ། ཚེ་སྲོག་གི་སེམས། ཚེ་སྲོག་དང་སེམས་ཀྱི་རྟེན་རེད་ལབ་རེད། ད་ཚེ་སྲོག་དང་སེམས་ཀྱི་རྟེན་རེད་ཟེར་དུས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཚེ་ཟེར་ཡ་དེ་ལ་ཡ་ང་རང་ཚོའི་མིའི་གི་ལུས་དང་སེམས་དང་དབང་པོ་འདི་ག་ཚང་མ་དུས་གཅིག་ལ་གནས་པའི་གི་ཡུན་དེ་ལ་ཡ་ཚེ་ཟེར་གྱི་ཡོད་རེད། དེ་གནས་པའི་གི་དེ་ལ་ནུས་པ་ཡོད་རེད་བ། ལས་ཀ་བྱེད་པའི་རླུང་དང་འབྲེལ་བ་ཡོད་པའི་ལས་ཀ་བྱེད་ཀྱི་ཡོད་རེད། དེ་ལ་སྲོག་ལབ་ཀྱི་ཡོད་རེད། འོ་དེ་འདྲའི་གི་ཚེ་སྲོག་གི་གནས་ཐུབ་མཁན་གྱི་ཨ་ནི་སེམས་ཀྱི་རྟེན་བྱེད་སའི་གཙོ་བོ་དེ་སྙིང་རེད་ལབ་རེད། དེ་ནས་ཡིན་ཙང་བོད་ཀྱི་གསོ་བ་རིག་པའི་ཐུན་མོང་མ་ཡིན་པའི་འགྲེལ་བཤད་རྒྱག་ཡ་དེ་ག་རེ་ཟེར་ན། སྙིང་འདི་ལུས་ཀྱི་སེམས་དང་འབྲེལ་བ་ཡོད་པའི་ཅིག་བཤད་ཀྱི་ཡོད་རེད། དེ་འདྲའི་སེམས་ཀྱི་འབྲེལ་བ་ཡོད་པའི་བཤད་ཡོང་དུས་ང་ཚོའི་གཟུགས་པོའི་ནང་ལོགས་ལ་ཡ། སྤྱིར་བཏང་གི་གསོ་བ་རིག་པའི་ནང་གི་ལས། གསོ་བ་རིག་པའི་ལས་འགན་གཙོ་བོ་ག་རེ་ཟེར་ན། མི་ན་བ་ཡུན་རིང་པོ་གནས་པར་བྱ་བ། དེ་ནས་ཡུན་རིང་པོ་གནས་པ་ཡིན་ན་དམིགས་ཡུལ་ག་རེ་ཟེར་ན་ཚེ་རིང་པོ་སྲོག་སྐྱབས་པའི་འདི་རེད་བ། སྨན་པའི་ལས་འགན་འདི་རེད། དེ་འདྲ་ཡིན་ཙང་མི་ཡུན་རིང་པོ་གནས་ཡ་དང་ཚེ་རིང་པོ་གནས་ཡ་དང་སྲོག་སྐྱབས་པའི་གི་ལས་འགན་ཡོད་པ་ཡིན་ན་དེ་ག་རེ་ལས་འགན་བྱེད་དགོས་ཟེར་ན། ལུས་རགས་པ་དང་རླུང་རགས་པ། རྩ་བའི་རླུང་ལྔ་འདི་གས་ཀྱི་བྱེད་ལས་འདི་གས་ད་རྣམ་པ་མ་འགྱུར་ཡ། ན་ཚ་མ་ཡོང་ཡ་ཆེད་དུ་འདིའི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྩ་བའི་གི་སྙིང་རགས་པའི་སྒང་ལ་ཡ་འགྲེལ་བཤད་ཅིག་བརྒྱབ་བྱས་ནས་སེམས་དང་འབྲེལ་བ་ཡོད་རེད་ཟེར་དུས་ག་རེ་བྱེད་དགོས་ཟེར་ན། ང་རང་ཚོའི་བག་ཆགས་ཟེར་གྱི་ཡོད་རེད་བ། བག་ཆགས་ཐམས་ཅད་ང་རང་ཚོ་སྙིང་ལ་འགྲོ་བསྡད་ཡོད་རེད། དེང་སང་གི་དུས་ཚོད་ལ་ཡ་དཀའ་ངལ་ཆེ་ཤོས་སེམས་ཚོར་གྱི་དཀའ་ངལ་ཞིག་འདུག་བ། དེ་བག་ཆགས་རེད། ཀླད་པའི་གི་བྱེད་ལས་བྱེད་ཀྱི་ཡོད་རེད་དེ། ཀླད་པའི་གི་ལས་ཀ་བྱེད་མཁན་རེད་དེ། ཀླད་པའི་ལས་ཀ་བྱེད་ནས་བག་ཆགས་དེ་སྙིང་ལ་གནས་ཀྱི་ཡོད་པ་དེ། ད་དེང་སང་གི་དུས་ཚོད་ལ་ཡ་སྙིང་གི་སྨན་པ། འཛམ་བུ་གླིང་སྙིང་གི་སྨན་པ་ཡོངས་གྲགས་ཀྱིས་འགྲེལ་བཤད་འདི་རྒྱག་གི་འདུག་བ། དེ་འགྲེལ་བཤད་བརྒྱབ་ཡོང་དུས་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐུན་མོང་མིན་པའི་ཁྱད་ཆོས་ག་རེ་ཟེར་ན། ལུས་དང་སེམས་ཀྱི་འགྲེལ་བཤད་འདི་ སྔ་མོ་ནས་བོད་ཀྱི་གསོ་བ་རིག་པའི་བྱུང་བ་ནས་བྱས་ནས་ལྷག་པར་དུ་རྒྱུད་བཞི་ནང་ལ་ཡ་འགྲེལ་པ་བརྒྱབ་པ་འདི་ད་ལྟའི་ང་ཚོས་འགྱུར་བ་རྩ་ནས་ཕྱིན་ཡོད་མ་རེད། འདི་བོད་ཀྱི་གསོ་བ་རིག་པའི་ཐུན་མོང་མ་ཡིན་པའི་གི་སྙིང་འདི་སེམས་ཀྱི་རྟེན་ཡིན་ཟེར་འདི་རྩ་ཆེན་པོ་ཞེ་པོ་བརྩི་གི་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་སྙིང་གི་ན་ཚ་ག་རེ་ཡིན་པ་ཡིན་ན་ཡང་ད་ལུས་སེམས་གཉིས་དང་འབྲེལ་བ་ཡོད་པའི་གི་ད་ན་ཚ་གལ་ཆེ་ཤོས་ཤིག་བརྩི་གི་ཡོད་རེད། ལགས་སོ། དེ་ནས་སྨན་པ་རིག་འཛིན་བཟང་མོ་ལགས། ད་གོང་དུ་ད་ལྟ་སྙིང་གི་ན་ཚ་ཟེར་ཡ་འདི་ད་ཅིག་གསོ་རིག་གི་ཐོག་ནས་འགྲེལ་བཤད་ག་འདྲ་སྐྱོན་གནང་གི་ཡོད་འདི་སྐོར་གསུངས་སོང་། ད་སྤྱིར་བཏང་ནི་ད་ང་ཚོ་སྙིང་གི་ནད་གཞི་ཟེར་ཡ་བརྗོད་ར། ད་འདི་ལ་ད་རྒྱུ་རྐྱེན་ཟེར་དགོས་ར། རྒྱུ་རྐྱེན་ག་འདྲ་ག་འདྲ་ཞིག་ཡོད་ར། ད་ང་ཚོ་གི་སྤྱིར་བཏང་སྙིང་གི་ན་ཚ་ལབ་ཡ་དེ་ང་ཚོ་གི་ད་སྤྱི་ཚོགས་ནང་ལ་བཤད་པ་ཡིན་ནའི་འདི་ཛ་དྲག་པོ་ཞིག་རེད། དང་པོ་ཅིག་ཞུ་ཡ་ཞིག་ལ་ར། ད་འདི་ལ་རྒྱུ་རྐྱེན་མང་པོ་ཞེ་པོ་ཞིག་ཡོད་རེད། ད་རྒྱུ་རྐྱེན་མང་པོ་ཞེ་པོ་ཞིག་ཡོད་རེད། ད་ངེད་ཀྱི་མི་མང་གི་གོ་རྟོགས་ཆེད་དུ་ར། ཨ་ལས་ད་འདི་འདྲའི་འདྲ་བོ་ཅིག་བྱས་པ་ཡིན་ན་སྙིང་གི་ན་ཚ་བཟོ་གི་འདུག་ཨ། ལས་ང་ཚོ་གི་ད་དམངས་ཁྲོད་ནང་ལ་མར་གོ་རྟོགས་སྤེལ་ཆེད་དུ་ར། ད་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། དང་པོ་འདི་ད་ལྟ་ཨེམ་ཆི་ལགས་གསུངས་པ་ནང་བཞིན་ང་ཚོ་གི་སྙིང་འདི་རླུང་དང་འབྲེལ་བ་ཞེ་པོ་ཞིག་ཡོད་ད། ཅིག་ཡོད། འོ་འདི་གི་བྱས་ནས་དང་པོ་ཁོ་རང་ནི་ང་ཚོ་གི་ཟས་འདྲ་བོ་ཅིག་ལ་ཆ་བཞག་ན་ར། ང་ཚོ་གི་ད་ཡང་ལ་རྩུབ་པ་ལབ་ནས་ད་སྨན་གཞུང་ནས་ཞུ་དུས་ཙམ་པ་ལ། ཨ་ནི་ང་ཚོ་གི་ད་ལྟ་ཚིག་ཇ་ལབ་ནས་ཀོ་ཧྥི་ཡོད་ར། ཀོ་ཧྥི་ད་མང་པོ་ཞེ་པོ་མཆོད་ཡས་བྱེད་ར། ད་ང་ཚོ་སྤྱི་ཚོགས་ནང་ལ་ཉུང་ཉུང་ད་རེད་ནས་མང་པོ་ཞེ་པོ་མཆོད་པ་དེ་འདྲ་བྱེད་ར། ཨ་ནི་ར་ཤ་ཡོད་ར། ར་ཤ་དེ་བསིལ་པོ་ཡོད་རེད། ར་ཤ་དེ་མང་པོ་མཆོད་ཡས་བྱེད། ཨ་ནི་ཕག་ཤ་དེ་ཁ་ཤས་ད་ཨ་མདོ་ཁུལ་ད་དུ་བ་ནས་ན་ཕག་ཤ་དེ་དཔེ་མང་པོ་མཆོད་ཀྱི་འདུག་བ། འདི་གི་ཡང་འདི་རླུང་འཁྲུགས་བྱེད་ར། ང་ཚོ་ད་ཧ་ད་སྙིང་ནང་ལོགས་ལ་འདི་གི་བྱས་ནས་ཡང་རྐྱེན་པས་ཀྱི་ན་ཚ་ལངས་ཡས་དེ་འདྲས་ཀྱི་དཔེ་མང་པོ་ཅིག་ཡོད་རེད། ཨ་ནི་གཉིས་པ་འདི་ནང་ལོགས་ལ་ཨ་ནི་སྐོམ་གྱི་སྐོར་ནས་བཤད་པ་ཡིན་ན་ར། ཨ་ནི་ཅིག་ང་ཚོ་ད་ཆང་རག་ཡོད་ར། ཆང་རག་མང་པོ་བཏུང་ཡས་དང་། ཨ་ནི་ད་ཞག་རྩི་ཅན་གྱི་ཅིག་ང་ཚོ་ཅིག་ཡོད་ར། ད་ཡ་ད་ལྟ་ཀོག་ད་དེ་ཚོའི་ནང་ལོགས་ལ་ཁ་ལོ་རི་འདི་མང་པོ་ཡོད་དུས་ཙམ་པ་ཡང་སྙིང་གི་ན་ཚ་བཟོ་ཡས་ཀྱི་རྐྱེན་གཅིག་ཡང་འདི་ནས་ཀྱི་ཡང་རྒྱུ་རྐྱེན་གཅིག་འདི་ནས་འགྲུབ་ཀྱི་འདུག་འོ་དེ་འདྲ་ཅིག་ཡོད་རེད། ཨ་ནི་ཁ་ཟས་ནང་ལོགས་ལ་གི་ཡང་ང་ཚོ་གི་ཁ་ཤས་ནང་ལོགས་ལ་ཅིག་ང་ཚོ་གི་ད་ཤ་དམར་མོ་ལེགས་ར། ང་ཚོ་ཤ་ད་ཕྱི་ལུགས་ནས་བཤད་ནའི་རེད། བོད་ལུགས་ནས་བཤད་ནའི་རེད། ང་ཚོ་གི་ཤ་དམར་མོ་གི་རིགས་ཅིག་ཡོད་ར། ད་འདི་ནང་ལ་ཞག་རྩི་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་རེད། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྒན་པའི་ནང་ལོགས་ལ་གི་ཞག་རྩི་ད་སྙིང་གི་ད་ལྟ་ང་ཚོ་ཁྲག་ནང་ལོགས་ལ་ཁྲག་ཞག་ལབ་ཀྱི་རེད་བ། ཕྱི་ལུགས་ནས་ཁོ་ལེ་སི་ཊོལ་ལབ་ཀྱི་དང་། འོ་འདི་གི་ན་ཚ་དེ་དཔེ་མང་པོ་འདུག་ང་ཚོའི་གི་སྤྱི་ཚོགས་ནང་ལ། དེ་གི་དེ་ཁ་ལག་ཅིག་ག་རེ་ཟས་བཅུད་ཤུགས་ཆེན་པོ་ཅིག་ཤ་དམར་མོ་དེ་ཚོ་ཡིན་ད་ཡིན་ནའི་རེད། བརྔོས་མའི་རིགས་ཅིག་ཡོད་ར། ད་མར་མང་པོ། ཨ་ནི་ཁ་ཤས་ཀྱི་ཚྭ་དེ་ཚོ་མང་པོ་ཅིག་ཡོད། ཇ་ད་ང་ཚོ་སྤྱི་ཚོགས་ནང་ལ་ཇ་ཞེ་པོ་མང་པོ་བཏུང་གི་འདུག་བ། དེ་ཚོའི་གི་རྐྱེན་པས་ཀྱི་ཡང་སྙིང་གི་ན་ཚ་བཟོ་ཡ་ཅིག་ཡོད་རེད། ཨ་ནི་ད་སྤྱོད་ལམ་ནང་ལོགས་ལ་ཆ་བཞག་པ་ཡིན་ན་ར། ང་ཚོ་གི་ཅིག་ད་གཟུགས་པོ་འཚོ་བྱེད་ར་ཡོད། ཅིག་གཟུགས་པོ་རྒྱགས་པ་ཡོད་ན་ར། ཨ་ནི་ཁ་ཤས་ཀྱིས་སྣང་མེད་བཏང་ནས་ར། ད་ཨ་ནི་རྩོལ་བཅག་བྱེད་དགོས་ནས་ཡོད་ར། དངོས་གནས་བྱས་ན་གཟུགས་པོ་མ་ཤ་རྒྱགས་པ་ཡོད་ན་ར་ཞི་ཡས་ཡོད་རེད། ཨ་ནི་ཁ་ཤས་ལ་ཡང་ང་ཚོ་གི་ད་ལྟ་སྙིང་ནད་འདིའི་ནང་ལོགས་ལ་ཡང་ཁ་ཤས་ཡན་ལག་དང་དེ་ཚོ་སྐམ་པོ་ཡོད་ན་ཡང་གྲོད་ཁོག་ཆེན་པོ་ཡོང་གི་འདུག་གྲོད་ཁོག་དེ་ཤ་ཚིལ་ལུ་མང་པོ་ཡོད་རྒྱུ་དེ་གི་ཡང་སྙིང་ནད་ཀྱི་ཅིག་རྐྱེན་ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི་ད་སེམས་འདི་རེད་བ། ད་ང་ཚོ་གི་ཅིག་ལས་ཁུངས་ཀྱི་ལས་ཀ་ཡིན་ནའི་རེད། ནང་གི་དཀའ་ངལ་ཡིན་པ་ཡིན་ནའི་རེད། དཔལ་འབྱོར་གྱི་དཀའ་ངལ་ཡིན་པ་རེད་ཡིན་ནའི་རེད། ད་དེ་མི་ཤི་རྐྱེན་ཆག་བྱུང་བ་ཡིན་ནའི་རེད། འོ་འདི་ཚོ་གི་རྐྱེན་པས་ད་མྱ་ངན་སེམས་སྡུག་ཅིག་ཡང་སེམས་ཁྲལ་མང་པོ་བྱེད་ན་ཡང་འདི་གི་སྙིང་གི་ན་ཚ་བཟོ་ཡས་ད་རྒྱུ་གཙོ་བོ་ཅིག་ག་བྱས་ན་རླུང་འཁྲུགས་དུས་ཙམ་པ་འདི་གི་ན་ཚ་བཟོ་མཁན་དེ་དཔེ་མང་པོ་ཡོད་རེད། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡོད་རེད། ཨ་ནི་ལྷག་པར་དུ་ཕྱི་རྒྱལ་ཚོ་ལ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་གཞན་པ་ཅིག་ག་རེ་ཆགས་ཡོད་ལབ་ན་ལོ་ན་རྒན་པ་ལ་དེ་མང་ང་ཡོད་རེད། ཡིན་པ་ཡིན་ན་ཡང་ལོ་ན་ཆུང་བ་མ་ན་ཡས་དེ་འདྲའི་གི་ཁྱད་པར་འགྲོ་གི་ཡོད་མ་རེད། ཡིན་ནའི་ལོ་ན་རྒན་པ་ན་ཡས་ཀྱི་རྒྱུ་རྐྱེན་དེ་མང་ང་ཅིག་ཡོད་རེད། ལྷག་པར་དུ་སོ་སོ་གི་ནང་མིའི་ནང་ལོགས་ལ་ཡང་ཅིག་པཱ་ལགས་དང་ཨ་མ་ལགས་དང་སྤོ་བོ་ལགས་ཁོང་ཚོ་ལ་ཡང་སྙིང་གི་ན་ཚ་གི་ལོ་རྒྱུས་དེ་འདྲ་ཡིན་ན་ཡང་སོ་སོ་ལ་དེ་འདྲའི་གི་ན་ཡས་ཀྱི་ཡང་ཅིག་ག་རེ་རྐྱེན་ཅིག་འཕྲད་དུས་ཙམ་པ་ལ་ཡང་སོ་སོ་བརྟག་དཔྱད་བྱེད་ཡས་དང་ཟས་སྤྱོད་དེ་གི་དེ་འཛེམ་ཡས་ཅིག་ཆགས་ཀྱི་ཡོད་ར། ཨ་ནི་ལྷག་པར་དུ་དེའི་ནང་ལོགས་ལ་བླ་གཉན་གྱི་ན་ཚ་དཔེ་མང་པོ་ཆགས་ཀྱི་ཡོད་རེད། དཔེར་ན་ཁྲག་ཤེད་ཀྱི་ན་ཚ་ཡོད་པ་ཡིན་ན། ཨ་ནི་གཅིན་སྙི་ལབ་ནི་ཌའི་བི་ཊིས་ཞུ་གི་འདུག་ཨ། ཕྱི་ལུགས་ནས་དེ་ཚོ་ཡོད་པ་བྱས་ར། ཨ་ནི་ན་ཚ་ཡང་ཁ་ཤས་ལ་གཟུགས་པོ་ལ་གཉན་ཁ་མང་པོ་རྒྱག་གི་རེད། གཉན་ཁ་བྱས། ཨ་ནི་ད་ལྟ་ཞུས་པ་ནང་བཞིན་ཁྲག་ནང་ལོགས་ལ་ཚིལ་ལུ། ཨ་ནི་ཁ་ཤས་ལ་ཡང་ཁྲག་ཁོ་རང་རྡོག་རྡོག་ཆགས་མཁན་དེ་འདྲ་ཡོད་ར། གར་པོ་ཆགས་མཁན་དེ་འདྲ་ཡོད་ར། དེ་ཚོ་ཡོད་ན་ཡང་ང་ཚོ་གི་ཅིག་ག་རེ་སྙིང་གི་ན་ཚ་བཟོ་ཡས་ཀྱི་རྒྱུ་རྐྱེན་གཙོ་བོ་ད་དེ་ཚོ་ནང་ལོགས་འདྲ་བོ་ཅིག་ནས་ཆགས་ཀྱི་ཡོད་རེད། རྒྱུ་རྐྱེན་གཙོ་བོ་དེ་གས་དེ་རེད། ད་དེ་ཚོ་སེམས་ལ་བཞག་ནས་ནི་ཅིག་སོ་སོ་ནམ་རྒྱུན་དོ་སྣང་བྱེད་ཡོད་ན་དེ་ཚོ་སྔོན་འགོག་གི་ཆགས་ཀྱི་ཡོད་རེད། གལ་སྲིད་ཨ་ནི་མི་ཅིག་ན་གི་ཡོད་པ་ཡིན་ནའི་དེ་ཚོ་གཟབ་གཟབ་བྱས་ན་ཡང་དེ་སྨན་བཅོས་ཀྱི་ཁོངས་གཏོགས་ཅིག་ལ་འགྲོ་གི་ཡོད་རེད། ལགས་འོང་། དེ་ཚོ་དོ་སྣང་བྱེད་དགོས་ཡ་ཅིག་རེད་གཙོ་བོ། ལགས་སོ། དེ་ནས་སྨན་པ་རྣམ་རྒྱལ་ཁྱེད་ཚོ་ལ་ད་སྤྱིར་བཏང་ད་ལྟ་ཅིག་ང་ཚོ་ད་གཟུགས་པོ་འཚོ་ཆེ་དྲགས་ན་ཟེར་ཞུ་ལ། ད་མི་རྒྱགས་པ་ཡོད་ན་ འདི་ལ་ཡང་སྙིང་གི་ན་ཚ་ཟེར་ཡ་ཅིག་ཡོད་ར། འདི་ལས་ཅིག་ན་ཡ་གི་ད་ཅིག་ཉེན་ཁ་དེ་མ་སོང་ན་ཆེ་ཡ་ཡོད། ད་གང་ཅིག་ན་ཡ་ལས་སླ་བ་ཡོད་པ་དེ་འདྲ་འདྲ་བོ་ཅིག་འགྲེལ་བཤད་རྒྱབ་གནང་གི་འདུག་ད་ཅིག་གཟུགས་པོ་གཙོ་ཆེ་དྲགས་པ་དང་སྙིང་གི་ན་ཚ་འདི་གཉིས་བར་ལ་ཡང་ཅིག་འབྲེལ་བ་འདྲ་བོ་འདི་ག་འདྲ་འདྲ་བོ་ཅིག་འགྲེལ་བཤད་རྒྱབ་གནང་གི་ཡོད་ རེད། ད་དེ་གཟུགས་པོ་རྒྱགས་དྲགས་པ་འདི་གི་དཀའ་ངལ་དང་འབྲེལ་བ་ཡོད་པའི་སྙིང་གི་ན་ཚ་འདུག་ཟེར་དེ་ད་དེང་སང་འཛམ་བུ་གླིང་ལ་ཡོངས་གྲགས་རེད། ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཡ་ད་རྒྱགས་དྲགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྙིང་གི་ན་གི་ཡོད་པ་དེ་ད་ཡོངས་གྲགས་རུ་ཆགས་བསྡད་རེད། ད་གཟུགས་པོའི་ནང་ལོགས་ཀྱི་གཙོ་བོ་མ་ཞུ་བའི་དྭངས་མ་མ་ཞུ་བའི་རིགས་ཀྱི་ན་ཚ་རེ་ཆགས་ཀྱི་ཡོད་རེད། དབྱིན་ཇིའི་ནང་ལ་ཡ་Metabolic Syndrome་ཟེར་ཞིག་འདུག་པ། དེ་ཡོང་གི་ཡོད་རེད། ང་ཚོ་བོད་ཀྱི་གསོ་བ་རིག་པའི་སྒང་ལ་ད་ད་རིང་གི་ཡིན་པ་ཡིན་ཙང་བོད་ཀྱི་གསོ་བ་རིག་པའི་སྒང་ལ་ཡ་རྒྱགས་དྲགས་ན་དཀའ་ངལ་ཆེ་གི་རེད། སྙིང་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་བྱས་ནས་གསུངས་ཡོད། གསལ་པོ་ཞིག་རེད། དེ་འདྲ་ཡིན་ཙང་སྙིང་གི་ན་ཚ་ལ་སོགས་པ་དང་དཔེར་ན་ན་ཚ་ཁ་ཤས་ཤིག་ཡོད་རེད། དཔེར་སྙིང་གི་ན་ཚ་དང་ད་ནི་གཅིན་སྙི་ཟ་ཁུའི་ན་ཚ་དང་འབྲས་ནད་ལ་སོགས་པ་འདི་གས་ཀྱི་ན་ཚ་ཡོད་དུས་གཟུགས་པོ་སྐམ་པོ་བཏང་ཡ་གལ་ཆེན་པོ་རེད། སྐམ་རུ་བཏང་དགོས་རེད་ཟེར་བྱས་ནས་ཐག་བཅད་ནས་གསུངས་ཡོད་རེད། དེ་འདྲ་ཡིན་ཙང་སྐམ་རུ་བཏང་དགོས་ཀྱི་ཡོད་ན་རྒྱགས་དྲགས་པ་འདི་ང་ཚོ་གཟུགས་པོ་ལ་ག་རེ་བྱེད་ཀྱི་ཡོད་ཟེར་ན་བོད་ཀྱི་གསོ་བ་རིག་པའི་ནང་ལ་ཡ་ལུས་ལ་ཡ་བད་ཀན་འཕེལ་བ་རེད་ལབ་རེད། ལུས་ལ་དང་པོ་བད་ཀན་འཕེལ་བ་རེད་ཟེར་གྱིན་ཚིག་བཤད་ཡོད་པའི་སྐབས་ལ་ཡ། མ་ཞུ་བ་ཟེར་མཁན་གྱི་ན་ཚ་འདི་འགྲེལ་བཤད་དང་པོ་དེ་ལ་ཡ། མ་ཞུ་བ་མ་ཆགས་གོང་ལ་ཡ་བད་ཀན་འཕེལ་བ་རེད། བད་ཀན་བེ་སྣབས་ཟེར་འཕེལ་གྱི་ཡོད་རེད། དེ་ནས་རིམ་པས་བྱས་བྱས་ནས་ཨ་ནི་རྙིང་པ་ཆགས་ཡོང་བའི་སྒང་ལ་ཡ་ཨ་ནི་གཟུགས་པོ་ཁྲག་གི་ནང་ལ་འཁོར་རྒྱུག་ནང་ལ་ཡ་ཨ་ནི་ད་གིན་དེ་ཨེམ་ཆི་ལགས་བཀའ་གནང་ནང་བཞིན་རེད། འོ་ད་དྭངས་མ་མ་ཞུ་བའི་རིགས་མང་པོ་ཞིག་ཁྲག་ནང་ཚིལ་ལུ་དང་ཞག་རྩི་ལ་སོགས་པ་སྣ་ཚོགས་འཕེལ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁྲག་གི་རྩ་ལམ་དེ་གས་འགག་ཡོང་དུས་དཀའ་ངལ་འདི་འཕྲད་ཀྱི་ཡོད་རེད། ལྷག་པར་དུ་ཚོ་ཆེ་དྲགས་པ་རེད་ཟེར་ཡ་དེ་དཀའ་ངལ་གཙོ་བོ་ཅིག་ག་རེ་རེད་ཟེར་ན་གཟུགས་པོའི་གི་སྐྱེ་འཕེལ་གྱི་ད་ལྟ་ཤ་སྦྱོར་བ་ཤ་རིམ་འདི་དཔེ་མང་པོ་འཕེལ་ཡོང་དུས་གཟུགས་པོའི་ང་ཚོའི་ག་རེ་ཆགས་པ་རེད་ཟེར་ན་གཟུགས་པོའི་གི་ནུས་པ་འདི་ང་ཚོས་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད། ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ག་རེ་བཤད་ཀྱི་ཡོད་རེད་ཟེར་ན་རྒྱུན་དུ་མི་མངོན་བཅག་པའི་སྤྱོད་ལམ་མཆོག་ཡིན་ནོ་ལབ་རེད། གཟུགས་པོ་རྒྱུན་དུ་འགུལ་སྐྱོད་རྒྱག་དེ་གལ་ཆེན་པོ་ཞེ་པོ་རེད་གསུངས་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོའི་དེང་སང་གི་དུས་ཚོད་ལ་ཡ་སྟབས་བདེ་པོ་ལྷོད་ཡངས་བསྡད་ཡ་དེ་གལ་ཆེན་པོ་ཞེ་པོ་ཡོད་རེད། དེ་འདྲའི་སྒང་ལ་ཡ་འཚོ་བ་སྐྱེལ་ཡ་གི་ཐབས་ལམ་མང་པོ་ཡོད་ཡིན་ཙང་དེ་འདྲའི་དེ་རགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གྲོད་ཁོག་གི་ཤ་དེ་རྒྱས་ཡོང་དུས་ཨ་དེ་གིས་ད་ང་ཚོ་ནུས་པ་དེ་བེད་སྤྱོད་མ་བྱས་པ་ཡིན་པ་ཡིན་ཙང་ཁ་ལག་ག་རེ་ཟས་པ་ཡིན་ནའི་ཁོ་ནུས་པ་དེ་བེད་སྤྱོད་མ་བྱས་པ་ཡིན་ཙང་དེ་རྒྱས་འགྲོ་གི་ཡོད་རེད། འོ་དེ་འདྲའི་གི་རྐྱེན་གྱིས་ཨ་ནི་ད་མཆིན་པའི་ནང་ནས་རིམ་པས་བྱས་བྱས་ནས་ཨ་ནི་གཉན་ཁ་དེ་འདྲ་རྒྱས། ཞག་རྩི་མ་ཞུ་བའི་ཞག་རྩི་རིགས་དེ་མང་པོ་རྒྱས་ཡོང་དུས། ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལ་དེ་དྭངས་མ་མ་ཞུ་བ་ཞེས་ཆགས་ཡོང་དུས་ད་ཉེན་ཁ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་རྐྱེན་གྱིས་ཚོ་ཆེ་བ་ཟེར་དེ་ད་ཚོ་ཆེ་བ་ཟེར་དེ་གི་དེང་སང་གི་ཚན་རིག་ནང་ལ་ཡང་ཁོང་ཚོ་ཡང་བཞག་སྟངས་ཅིག་ཡོད་རེད། ཚད་གཞི་ཅིག་འོ་དེ་འདྲ་རྒྱགས་དྲགས་པ་ཙམ་ཅིག་གིས་ཚོ་ཆེ་བ་ལབ་ཀྱི་མ་རེད། ཡང་ཁོ་རང་ཚོའི་ཚད་གཞི་ཅིག་ལ་ཡ་BMI་གི་ཚད་གཞི་དེ་ཨ་ནི་བརྒྱ་ཆ་མ་བཟོ་ནས་ཁོ་ཨང་ཀི་30་ལས་ལྷག་འདུག་ན་ཨ་ནི་སྐྱེ་ཁོག་གི་ཚད་གཞི་དེ་གའི་གཟུགས་པོ་ལ་ཚད་བརྒྱབ་བཞིན་BMI་དེ་30་ལས་བརྒལ་ན་ཨ་ནི་ཚོ་ཆེ་བ་རེད་ཅེས་བཤད་ཀྱི་རེད། BMI་ལབ་ཀྱི་རེད་དེ་ལ་ཡ། Body Mass Index Body Mass Index། འོ་དེ་ལ་ཡ་ད་ཚོ་ཆེ་བ་རེད། ད་ཚོ་ཆེ་བ་ཡོད་པ་ཡིན་ན་ད་སྤྱི་བཏང་གི་སྙིང་གི་ན་ཚ་དེ་ཡིན་དང་ཡིན། སྙིང་གི་ན་ཚ་མ་ཡིན་པའི་གི་ད་ན་ཚ་ཚང་མ། ན་ཚ་རྙིང་པ་ཚང་མ་བཤད་ན་འགྲིག་གི་རེད། རྐང་པ་ནད་པ་གྲུམ་བུའི་ན་ཚ་དང་འབྲས་ནད་ཀྱི་ན་ཚ་ལ་སོགས་པ་དང་དེ་ནས་གཅིག་གི་ལུས་ཀྱི་ད་ན་ཚ་དབུགས་བསགས་ཀྱི་ན་ཚ་དང་གློ་བའི་ན་ཚ་དང་། དེ་ནས་མཆིན་པ་དཀའ་ངལ་མཆིན་པ་ཚིལ་ལུ་རྒྱས་ཟེར་དེ་ང་ཚོ་བོད་པའི་ནང་དཔེ་འབེལ་པོ་རེད། འོ་དེ་འདྲ་ཡིན་ཙང་མཆིན་པ་ཚིལ་ལུ་རྒྱས་ན་སྙིང་དང་འབྲེལ་བ་ཡོད་རེད། འོ་དེ་འདྲ་ཡིན་ཙང་ད་དེ་རེད། མཆིན་པ་ཚོ་ཆེ་བ་ཟེར་དེ་སྙིང་ལ་ཡ་དཀའ་ངལ་དཔེ་ཆེན་པོ་འཕྲད་ཀྱི་རེད། དཀའ་ངལ་འཕྲད་པ་ཙམ་མ་ཡིན་པའི་ད་རྒྱགས་དྲགས་ན་ཨ་ནི་ཁ་ཤས་གཟུགས་པོ་འགུལ་སྐྱོད་མ་བྱས་ནས་སྙིང་གི་རྩ་དེ་ཁ་ཤས་མགྱོགས་པོ་གཡུག་དགོས་རེད། མང་ཆེ་རྒྱགས་དྲགས་དེ་འགུལ་སྐྱོད་མ་བྱས་ན་རྩ་ག་ལེ་ག་ལེ་མ་གཏོགས་གཡུག་གི་མ་རེད། སྔོན་མ་ང་ལ་ནད་པ་བརྗོད་པ་ངའི་རྩ་ཡོང་གི་རེད། ཨ་ནི་རྩ་དེ་གཟུགས་པོ་ལ་ཡ་བད་ཀན་འཕེལ་ནས་རྩ་ག་ལེ་ག་ལེ་མ་གཏོགས་ཕོག་ནས་གཟུགས་པོ་དཔེ་སྟོབས་ཆེན་པོ་ཡོད་རེད། ད་ཁྱེད་རང་འདི་འདྲ་མ་རེད། གཟུགས་པོ་འགུལ་སྐྱོད་རྒྱག་དགོས་ཟེར་ལབ་ཡོང་དུས་ད་ང་ཚོ་ལབ་ཡ་རེད་མ་གཏོགས་ཞིབ་ཞིབ་འཕྲུལ་ཆས་གང་ཡོད་མ་རེད་པ། ཁོ་རང་རྗེས་ལ་མ་གི་ལྡི་ལི་ལ་ཨེ་པོ་ལོར་ཕྱིན་ཡོང་དུས་བལྟས་ཡོང་དུས། ཁྱེད་རང་ད་འགུལ་སྐྱོད་ག་རེ་རྒྱག་གི་མི་འདུག་ཟེར་བྱས་ནས་ཨ་ལི་བསྡད་དེ་ལུས་རྩལ་རྩེད་བཅུག་འདུག་བ། ཊེ་རེཌ་མིལ་ཟེར་བྱས་པ་འདི་ང་བཏང་བྱས་ནས་ལམ་སང་རྩ་མགྱོགས་པོ་འཕར་ཡོང་དུས་གཞི་ནས་དེ་སྙིང་འདི་ལས་ཀ་བྱེད་ཀྱི་འདུག་ཁྱོད་སྙིང་གི་ལས་ཀ་ཞེ་དྲག་བྱེད་ཀྱི་མི་འདུག་ཁོ་འགུལ་སྐྱོད་རྒྱག་གི་ཡོད་མ་རེད་པ། འོ་འདི་འདྲ་ཡིན་ཙང་འདི་འདྲའི་རྐྱེན་གྱིས་སྙིང་ལས་ཀ་མ་བྱས་ན་ག་ལེ་ག་ལེ་གཟུགས་པོ་ཁྲག་འགྲོ་གི་མ་རེད། ཁྲག་མ་འགྲོ་ན་ད་ན་ཚ་རྙིང་པ་ལྷན་སྐྱེས་ཀྱི་ན་ཚ་ཟེར་དུས་ང་ཚོ་མང་པོ་ཅིག་ཡོད་རེད། འབྲས་དང་གཞང་འབྲུམ་མེ་དབལ་གསུར་ཡང་རྨེན་བུ་རླིག་ལུ། ད་འདི་གའི་ཚང་མ་ག་ལེ་ག་ལེ་ན་ཡོང་གི་རེད། དེ་འདྲ་ཡིན་ཙང་སྙིང་གི་ན་ཚ་ད་ཡིན་ད་ཡིན། སྙིང་གི་ན་ཚ་སྒང་ལ་ཡ་དེ་གི་བླ་གཉན་གྱི་ན་ཚ་ཁྲག་ཤེད་ཀྱི་ན་ཚ་ད་གཅིན་སྙིའི་ན་ཚ་ཟེར་རོ་ད་ཚང་མ་ན་ཡོང་གི་རེད། ལགས་སོ། དེ་ནས་སྨན་པ་རིག་འཛིན་བཟང་མོ་ལགས། ད་སྤྱིར་བཏང་ནས་ད་སྙིང་གི་ན་ཚ་ཟེར་ཡ་ཅིག་ཡོད་ར། འདི་ལ་དཔེར་ན་ཆ་བཞག་ན་ད་མི་གཅིག་ལ་གལ་སྲིད་ན་ཚ་འདི་ཡོད་པ་རེད་ན་ད་འདི་ཡང་ཅིག་ན་ཡ་འགོ་བཙུགས་ཡོད་པ་རེད་ན་འདི་ལ་ད་ནད་རྟགས་ཟེར་དགོས་ར། ནད་རྟགས་འདྲ་བོ་ཅིག་ག་འདྲ་འདྲ་བོ་ཞིག་མངོན་ཐུབ་ཀྱི་རེད། སྤྱིར་བཏང་ང་ཚོ་སྙིང་གི་ན་ཚ་འདི་དབྱེ་བ་ཁོ་རང་བདུན་ཟེར་དུས་ར། ཨ་ནི་བྱེ་བྲག་གི་ནད་རྟགས་ཞུས་པ་ཡིན་ན་ད་དཔེ་ཞིབ་ཕྲ་ཆེན་པོ་དཔེ་ཡོད་ར། ཨ་ནི་ཡང་མི་མང་གི་གོ་རྟོགས་ཆེད་དུ་ད་ལྟ་ལས་གཞི་འདི་གཙོ་བོ་ཡིན་དུས་ངས་འཁྲུལ་འགྲོ་གི་རེད་བསམ་གྱི་འདུག་ར། ཨ་ནི་སྤྱི་རྟགས་འདྲ་བོ་ཅིག་ད་སྤྱི་ཡོངས་ཀྱི་ང་ཚོ་གི་དམངས་ཁྲོད་ནང་ལོགས་ལ་ ལས་ད་ནད་རྟགས་དེ་འདྲའི་འདྲ་བོ་བྱུང་ན་ཨ་ལས་ད་ང་ལ་དེ་འདྲའི་ཞིག་འདུག་ཨ། སྙིང་གི་ན་ཚ་འདུག་ཨ། ང་སྨན་པ་བསྟེན་གཏུག་བྱེད་དགོས་འདུག་ཨ་བསམ་ཡས་ཀྱི་གོ་རྟོགས་དེ་ཅིག་ཡང་ང་རང་ད་འོ་དེ་ཅིག་སྤེལ་འདོད་བྱུང་སོང་ར། ཞུ་ཞུ་མང་པོ་བཤད་ན་ཞུ་འདི་ག་རེ་ད་འཁྲུལ་འགྲོ་རུ་རེད་ཤག་ཨ་ནི་གལ་སྲིད་ཡང་ཁ་ཤས་ཐུག་འདོད་ཡོད་ནི་ར། ད་འདི་ང་ལ་སྙིང་གི་ན་ཚ་ཡོད། ཨ་ནི་འདི་སྐོར་ལ་མང་པོ་ཤེས་དགོས་འདུག་བསམ་ན་ད་ལྟ་ང་ཚོ་བོད་མི་དབུས་བོད་མིའི་སྒྲིག་འཛུགས་དང་ད་ལྟ་སྨན་རྩིས་ཁང་དང་ང་ཚོ་གི་ད་ལྟ་བོད་མི་གི་ནད་གཞི་སྔོན་འགོག་རང་ཆེད་དུ་ལ་དེབ་མང་པོ་ཞིག་བཏོན་གྱི་ཡོད་རེད། ད་མི་མང་གི་དེ་གོ་རྟོགས་རང་ཆེད་དུ་འདིའི་ནང་ལ་སྙིང་ནད་ཅིག་ཡོད་རེད། ཡང་འདིའི་ནང་ལ་ཞིབ་ཕྲ་གཟིགས་ཡོད་ནས་ཡང་སོ་སོ་གི་ཅིག་ག་རེ་བྱེ་བྲག་བྱེ་བྲག་གཟིགས་དགོས་ན་འདིའི་ནང་ལ་གསལ་པོ་ཡོད་རེད། སྤྱིར་བཏང་ད་ང་ཚོའི་གི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོའི་གི་ད་མི་གཅིག་གི་ཅིག་ག་རེ་སོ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 ་ལ་ནད་རྟགས་ཅིག་ནད་རྟགས་མང་པོ་དཔེ་ཡོད་རེད་བ། ད་ནད་རྟགས་མང་པོ་ནང་ལོགས་ནས་ར་ངེད་ཀྱི་མི་འགྱུར་བའི་རྟགས་ལབ་ཀྱི་ར། ང་ཚོ་ཨ་ལས་ད་འདི་འདྲས་ཡིན་ན་ར། ད་དཔེར་ན་ཆ་བཞག་ན་མགོ་ན་གི་ཡོད་རེད། ཡིན་ནའི་མགོ་ན་ཡས་དེ་རྒྱུ་རྐྱེན་གཞན་པ་མང་པོ་ཡོད་ར་ན་ཚ། ཡིན་ནའི་ད་འདིའི་ནང་ལོགས་སྙིང་ནད་འདི་འདྲ་བོ་ཡིན་ན་ཨོ་ད་ང་ལ་སྙིང་ནད་འདི་ཡོད་ས་རེད། ང་བརྟག་དཔྱད་ཅིག་བྱེད་དགོས་འདུག་སྨན་པ་བསྟེན་གཏུག་བྱེད་དགོས་འདུག་ག་དུས་ཧ་གོ་ལབ་ན་སོ་སོ་སོ་ཅིག་མགོ་ལ་ཆ་བཞག་ན་ར་མགོ་ཡུ་འཁོར་ཡས་དེ་འདྲ་ཡོད་རེད། མགོ་ན་གི་རེད། མགོ་ཡུ་འཁོར་གི་རེད། ཨ་ནི་ཡིན་མིག་དེ་ཚོ་ཡིན་ནའི་ཏིས་ཅིག་ཚུར་འབུར་ཚུགས་ལ་ལྟ་ཡས་ཅིག་ཡོད། མིག་རིག་རིག་ལྟ་ཡས་འདྲ་བོ་བྱེད་ར། ཨ་ནི་འགྲམ་པ་དེ་ཚོ་གི་ན་ཡོང་གི་རེད། ཁ་ཤས་ན་སྙིང་གི་འཁོར་རྒྱུག་དེ་ཡག་པོ་མེད་དུས་སྙིང་གི་རྩ་དེ་ཨམ་ཆི་ལགས་ད་གིན་གསུངས་པ་ནང་བཞིན་འབྲེལ་བ་ཡོད་དུས་འགྲམ་པ་དེ་ཚོ་ཁ་ཤས་ལ་ཁ་སྐྱོག་མཁན་དེ་འདྲ་ཡོད་རེད། ཁ་སྐྱོག་སྐྱོག་བྱེད་མཁན། ཨ་ནི་ལྷག་པར་དུ་ཤུགས་ཆེ་ཤོས་ནད་རྟགས་ཤུགས་ཆེ་ཤོས་ག་རེ་ལབ་ན་བྲང་དེ་བྲང་ཁོག་དེ་རེད་བ། བྲང་ཁོག་གཡོན་དེ་འདི་ནང་ལ་གཟེར་ཅིག་རྒྱག་དུས་འདིའི་གཟེར་དེ་མཉམ་དུ་ལ་དཔུང་པ་ལ་གི་མཉམ་དུ་གཟེར་ཤུགས་ཆེན་པོ་དཔེ་རྒྱག་གི་རེད་བ། འོ་འདི་གཅིག་རྒྱག་གི་རེད། ཨ་ནི་སྙིང་གི་འཁོར་རྒྱུག་དེ་གིས་སོ་སོ་བལྟས་པ་ཡིན་ནའི་རེད། ཁ་ཤས་ལ་དཔེ་གཡོ་འགུལ་ཅིག་ཡོད། ཨ་ནི་སྨན་པས་བལྟས་པ་ཡིན་ནའི་རེད། སོ་སོ་བལྟས་ནའི་འདི་འཕར་གྲངས་འདི་སྙོམས་པོ་ཅིག་ཡོད་མ་རེད། ཁ་མཚམས་མཚམས་ལ་ཞེ་པོ་འཕར་ར། ཡང་མཚམས་མཚམས་ལ་ད་སྙིང་གི་ལས་ཀ་བྱེད་ཀྱི་མེད་པ་འདྲ་མ་འཕར་རེད་ཀྱི། འོ་དེ་འདྲ་གཅིག་སླེབས་ཀྱི་རེད་བ། ཨ་ནི་འདི་ནང་ལ་གཅིག་འདི་སྐྱུག་ཡས་འདི་སླེབས་ཀྱི་རེད། ད་སྐྱུག་སྟངས་ཅིག་ཡོད་ར། ད་ང་སྐྱུག་ས་རེད་བསམ་ག་ཡེ་མ་ཟ་ནས་ད་མཁྲིས་པ་ཡོད་མ་རེད། ག་ཡེ་ཡོད་མ་རེད། ཡིན་ནའི་སྙིང་གཟེར་འདི་གི་མཉམ་དུ་ལ་ཨ་ནི་ཡ་སྐྱུག་སྟངས་འདི་སྐྱུག་ས་རེད་བསམ་ཡས་ཅིག་ཡོད་ར་བ། འོ་འདི་ཤུགས་ཆེན་པོ་གཅིག་སླེབས་ཀྱི་རེད། ང་ཚོ་ད་ལུས་རྩལ་ཤུགས་ཆེན་པོ་རྩེ་མི་རྒྱག་པ་ད་གནམ་གཤིས་ཚ་བོ་ཡོད་ན་ང་ཚོ་ལུས་འདི་རྔུལ་གྱི་རེད་བ། ཡིན་ནའི་འདི་གི་ན་ཚ་འདི་ལ་དོན་དག་ཅིག་མེད་ནའི་ད་ཧ་ད་དེ་ད་མི་སྐམ་པོ་ཏག་ཏག་ཡོད་པ་ཡིན་ནའི་ཡང་རྔུལ་ནག་དེ་ཤུགས་ཅིག་ཀྱང་རྔུལ་ནག་དེ་རྒྱག་ཡོང་གི་རེད། ཨ་ནི་ལུས་རྩལ་དང་དེ་འདྲའི་ག་ཡེ་མ་བྱེད་པ་ཡིན་ནའི་གྱེན་ལ་མ་འཛེག་འདི་བྱེད་ནའི་དབུགས་དེ་ཤུགས་དབུགས་ཐོན་དུས་ཅིག་དཔེ་དཀའ་ངལ་ཅིག་ཡ་དབུགས་བཏང་ཡས་ལ་དཀའ་ངལ་ཅིག་ནམ་རྒྱུན་དབུགས་བསགས་ཀྱི་ན་ཚ་ག་ཡེ་ཡོད་མ་རེད། དེ་འདྲ་ཅིག་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཀྱི་རེད། དེ་ཚོ་སླེབས་སོང་ན་ར་ཡིན་གཅིག་མིན་གཅིག་ད་སྨན་ཁང་ལ་ཕེབས་དགོས་རེད། ད་འདི་ཛ་དྲག་པོ་གི་ནད་རྟགས་ཅིག་རེད། ག་ཅི་ལབ་ན་ཁྱོད་རང་སྨན་ཁང་ལ་ཕེབས་པ་ཡིན་ནའི་གི་ཁོང་ཚོ་གི་ལམ་སང་ནད་རྟགས་དེ་ཚོ་བྱེད་ཀྱི་འདུག་ལབ་ན་ལམ་སང་དང་པོ་ཁོང་ཚོ་གི་སྙིང་དང་འབྲེལ་བའི་བརྟག་དཔྱད་འདི་གའི་འདི་བྱེད། མྱུར་སྐྱོབ་ཀྱི་ལས་གཞི་འདི་གའི་འདི་ལམ་སང་འདི་ག་རེ། ལམ་སང་ཁོང་ཚོ་གི་འདི་གའི་འདི་ལས་འགུལ་སྤེལ་གྱི་རེད། གཞན་པ་མ་སྤེལ་ནི་ད་ང་རླུང་ཡིན་ས་རེད། ང་ཚོའི་སྤྱི་ཚོགས་ནང་ལ་རྒན་པ་ནང་ལ་དཔེ་མང་པོ་ཡོད་རེད། དེ་འདྲའི་གི་རེད་བ། ཨེ་འདྲས་འདུག་བ། ཨོ་ཁོ་ཁ་སང་དགོང་དག་ར་ང་ཐུག་སོང་། ད་ར་ཞོགས་ཀས་ག་རེ་མཚན་ལ་གྲོངས་ལབ་འདུག་ད་ས་ད་གིན་ར་ཐུག་སོང་ཨེ་འདྲས་ཡོད་རེད་བ། དེ་ཚོ་ཚང་མ་ཕྱི་ལོགས་ནས་ཀར་ཌི་ཡག་ཨེ་ཊེག་ལབ་འདུག་བ། ང་ཚོ་ན་སྙིང་གི་རྩ་རྡོལ་ནས་རེད་བ། ད་སྙིང་གཟེར་དེ་ཚོ་གི་རྐྱེན་པས་ཀྱི་ཨ་ནི་དེ་འདྲས་ཀྱི་ཅིག་དེ་ཚོ་སྣང་མེད་བཏང་ན་རེད་བ། ཨ་ནི་ཨོ་སེམས་ཁྲལ་སེམས་ཁྲལ་གྱི་རེད་བསམ་ན་འོང་དེ་འདྲ་ཡོད། ད་དེ་ཚོ་ཡང་སྨན་ཁང་ལ་ཕེབས་ཐུབ་ན་ཡང་མྱུར་སྐྱོབ་ལམ་སང་བྱེད་ཡས་དེ་འདྲ་ཡོད། དེ་ཚོ་རེད། ཨ་ནི་ཡང་གལ་སྲིད་གཞི་ཆེན་པོ་ཆགས་སོང་ན་ཨ་ནི་རྐང་པ་དེ་ཚོ་གི་སྐྲངས་ཡོང་ཡས་དེ་འདྲ་རེད་བ། ཨ་ནི་གཉིད་ཞེ་དྲག་ཁུག་གི་མ་རེད། ད་ཡང་ཁ་ཤས་ལ་ཡང་འདི་བྱེ་བྲག་དེ་འདྲ་ཡོད་རེད། ཡང་རྦད་གཉིད་ཀྱི་འཐིབས་འགྲོ་ཡས་དེ་འདྲ་ཡོད་རེད། ནི་མང་ཆེ་ལ་གཉིད་དེ་རྦད་ཉུང་ཉུང་ཁུག་ཅིག་ཡང་གཉིད་ཁུག་ན་ཡང་སུ་འདི་ག་རེ་ད་འདི་འགག་མཁན་འདྲ་བོ་ཅིག་ཡོད། ད་ལྟ་ལྷག་པར་དུ་ཁྲག་མཁྲིས་ཡོད་རྒྱུ་དེ་ཚོ་ཨོ་སྙིང་འདི་ནེམ་མཁན་འདྲ་བོ་ཅིག་ཡོད། ག་འདྲས་ཉལ་ནས་དེ་འདྲས་ཀྱི་ཅིག་ཡོང་གི་རེད། ཨ་ནི་སེམས་པ་འདི་སྟོང་ལྷང་ལྷང་འདྲ་བོ་ད་ག་རེ་བྱེད་ནས་ད་ཁྱོད་རང་སྤྲོ་སྐྱིད་འདྲ་བོ་ཕེབས་པ་ཡིན་ནའི་རེད། ཅིག་ཡོད་གྲོགས་པོ་མཉམ་དུ་ཅིག་ག་རེ་ཞལ་ལག་ལ་ཕེབས་ནས་སོ་སོ་སེམས་པ་འདི་མ་ལྷོད་ལྷོད་མེད་རྒྱུ་འདྲ་བོ་ཅིག་ག་དུས་ནས་སྟོང་པ་འདྲ་བོ་ཅིག་ཡ་སེམས་འཚབ་ཆོག་ཆོག་འདྲ་བོ། ཨ་ནི་ཅིག་བརྗེད་ངས་ཆེན་པོ་ཅིག་ཡོད། ད་ད་ལྟ་ཅ་ལག་ཞིག་དེ་བཞག་ཡིན་ནའི་ཡང་བརྗེད་འགྲོ་མཁན་འདྲ་བོ་ཅིག་ཡོད། ཨ་ནི་གཟུགས་པོ་དེ་ཚོ་གི་ཏིས་ཅིག་འདར་སིག་སིག་བྱེད་མཁན་འདྲ་བོ་ཅིག་སེམས་པ་མ་སྐྱིད་པ་དོན་དག་ཞེ་དྲག་མེད་ནའི་ཅིག་ཨ་ནི་རླུང་ལངས་ཆོག་ཆོག་འདྲ་བོ་ཅིག་ཡོད། ད་ནད་རྟགས་གཙོ་བོ་མང་པོ་ཡོད་རེད་ར། དེ་ཚོ་ནད་རྟགས་གཙོ་བོ་རེད། དེ་ཚོ་ཡོད་ན་ཡིན་གཅིག་མིན་གཅིག་སྨན་པ་བསྟེན་གཏུགས་བྱས་ཏེ་དཔེ་གལ་ཆེན་པོ་རེད། སྙིང་གི་ན་ཚ་ལབ་དེ་མྱུར་སྐྱོབ་བྱེད་ཐུབ་ཀྱི་རེད། ནི་ཛ་ཡི་དྲག་པོ་དཔེ་རེད། ད་དེ་སྲོག་ལ་ཉེན་ཁ་ལམ་སང་སྐར་མ་ཁ་ཤས་ཅིག་ནང་ལོགས་ལ་ཁྱོད་རང་སྲོག་འགྲོ་ཡས་ཀྱི་ཉེན་ཁ་དཔེ་ཤུགས་ཆེན་པོ་ཡོད་རེད། དེ་ཚོ་ཏིས་ཅིག་དོ་སྣང་བྱེད་དགོས་ཡས་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལགས་སོ། དེ་ནས་སྨན་པ་རྣམ་རྒྱལ་སྐྱིད་ལགས། ད་གོང་དུ་ད་ལྟ་ང་ཚོ་སྙིང་གི་ན་ཚ་ཟེར་ཡས་བརྗོད་ར། ད་འདི་ད་ཅིག་ཡོང་ཡས་གཙོ་བོ་འདི་ད་ཟས་དང་སྤྱོད་ལམ་འདི་གལ་སྲིད་ཏག་ཏག་མ་ཕྱིན་པ་འདྲ་ཞིག་ན་འདི་གི་ཡོང་གི་ཡོད། དེ་འདྲའི་འདྲ་བོ་ཅིག་ཡིན་ད་ལྟ་འདུག་ཅེས་གསུངས་གནང་གི་འདུག་དེ་ཡིན་དུས་ད་འདི་ལ་ཡ་ན་ཚ་འདི་མ་ཡོང་བའི་ཆེད་དུ་སྙིང་གི་ན་ཚ་འདི་མ་ཡོང་བའི་ཆེད་དུ་འདི་ལ་ད་སྔོན་འགོག་ཐབས་ལམ་འདྲ་བོ་འདི་ག་རེ་འདྲ་བོ་ཅིག་ཡོད་རེད། རེད། ད་དང་པོ་ད་ལྟ་ ཨེམ་ཆི་རིག་འཛིན་བཟང་མོ་ལགས་གསུངས་པ་ནང་བཞིན་སྙིང་གི་ནད་རྟགས་སྒང་ལ་ཡ། གཙོ་བོ་འདི་ད་ལྟ་དེ་བྲང་གཟེར་ཟེར་གྱི་ཡོད་རེད་བ། Chest pain ལབ་ཡ་དེ། དེ་ང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ལ་ཡ་དེ་སྙིང་གཟེར་ལབ་ཀྱི་རེད། ཨ་ནི་དཔུང་པ་ན་གི་རེད་གསུང་ཡ་དེ་དཔུང་པ་གཙོ་བོ་གཡོན་ངོས་ཕྱོགས་ལ་མང་ང་ན་གི་རེད། དེ་ནང་ལོགས་སྐོར་དམ་པོ་རེ་བྱས་ནས་བསྡམ་གྱི་འདུག་ན། འོ་ད་འདི་ནད་རྟགས་འདི་ཉེན་ཁ་ཆེ་ཤོས་ཅིག་རེད། ལྷག་པར་དུ་བྲང་གཟེར་ཡས་ཀྱི་ནད་རྟགས་འདི་འདུག་ན་ད་ཛ་དྲག་ཞེ་དྲག་རེད། འོ་འདི་ཅིག་ཞུས་ན་བསམ་གྱི་རེད་བ། ཨ་ནི་ད་ད་ལྟ་དེ་སྤྱིར་བཏང་གི་སྙིང་གི་ན་ཚ་སྒང་ལ་ཡ་ད་ལྟ་སྔོན་འགོག་སྒང་ལ་རེད་བ། སྔོན་འགོག་སྒང་ལ་གསུང་གི་རེད་བ། དེ་འདྲ་ཡིན་ཙང་ད་སྔོན་འགོག་དེ་ད་གིན་གང་ལ་གང་འཚམ་ཅིག་ཨེམ་ཆི་རིག་འཛིན་བཟང་མོ་ལགས་གསུངས་སོང་། ད་གལ་ཆེ་ཤོས་ངའི་གི་བསམ་ཚུལ་ག་རེ་ཟེར་ན། སྙིང་གི་རྒྱུ་འདི་ག་རེ་རེད་དོ། ཡང་དེའི་བསམ་བློ་བཏང་དགོས་རེད་བ། རྒྱུ་ངན་མྱ་ངན་སེམས་འཁྲུག་ཡིད་མི་བདེ་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ལྟོ་ཆག་གཉིད་དང་ཞེ་སྡང་དྲག་པོས་སྐྱེ། ང་རང་ཚོ་རྒྱུད་ལ་ཡ་ཞེ་སྡང་དྲག་པོ་ཞེ་པོ་ཅིག་སྐྱེ་གི་ཡོད་ན་རེད་བ། རྒྱུན་དུ་ཁོང་ཁྲོ། མི་ཁ་ཤས་ཁོང་ཁྲོ་རང་བཞིན་ཁ་ཁ་ཡོད་རེད་བ། སོ་སོའི་རང་བཞིན་དེ་ལ་ཡ་དཔེར་ན་སྙིང་གི་ན་ཚ་ཡོད་པའི་གང་ཞིག་ལ། སོ་སོའི་རང་བཞིན་ལ་ཡ་ཁོང་ཁྲོ་ལངས་ཆོག་ཆོག་ཞེ་སྡང་ལངས་ཆོག་ཆོག་དེ་འདྲས་ཀྱི་སེམས་ཚོར་རོབ་དེ་འདྲས་ཤུགས་ཆེན་པོ་ཡོད་པ་ཡིན་ན། ད་དེ་དངོས་གནས་ད་ག་རེ་བྱེད་དགོས་འདུག་སྒོམ་རོབ་རྒྱག་དགོས་ཀྱི་འདུག་ཡང་ན་གཅིག་གིས་ཉམས་ལེན་རོབ་བྱེད་དགོས་འདུག་བློ་སྦྱོང་རོབ་བྱེད་དགོས་ཀྱི་འདུག་ལུས་རྩལ་རྩེ་དགོས་ཀྱི་འདུག་རླུང་སྒོམ་དགོས་ཀྱི་འདུག་དེ་འདྲས་ཀྱི་ཐོག་ནས་ད་ཞེ་སྡང་དེ་ཉུང་རུ་བཏང་ཡ་དེ། ཉོན་མོངས་ད་དེ་ཉུང་རུ་བཏང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་མྱ་ངན་དང་སེམས་འཁྲུག་ཟེར། ད་མྱ་ངན་དང་སེམས་འཁྲུག་ཟེར་དེ་ཨ་ནི་ག་རེ་རེད་འདུག་ང་རང་ཚོའི་གི་བོད་པའི་རིག་གཞུང་ནང་ལ་ཡ་མྱ་ངན་ག་རེ་བྱས་ནས་ཡོང་གི་འདུག་རེད་བ། སེམས་ག་རེ་བྱས་ནས་འཁྲུག་གི་འདུག་རེད་བ། ན་ཚ་མང་ཆེ་གཙོ་བོ་ང་རང་ཚོ་ག་རེ་བྱས་ནས་ཡོང་གི་རེད་ཟེར་ན། སེམས་ལ་ཡ་རང་དབང་ཡོད་མ་རེད་བ། སེམས་ལ་རང་དབང་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་གནས་སྐབས་ཀྱི་བདེ་བ་ཐམས་ཅད་ལ་ཡ་ང་ཚོ་འཇུག་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་སོ་སོ་ལ་རྐྱེན་རབ་གནོན་ཤུགས་རབ་ཅིག་སི་ཊེ་རེ་སི་ལབ་ཀྱི་རེད་བ། སོ་སོ་ལ་དམིགས་བསལ་གྱི་གནོན་ཤུགས་ག་རེ་འདུག་འདི་གས་རྩད་གཅོད་ཡག་པོ་བྱས་ནས་འདི་སྤང་ཐུབ་ཡ་དེ་གལ་ཆེ་ཤོས་གཅིག་རེད། ད་གཉིས་པ་དེ་ཟས་སྤྱོད་རེད། སྙིང་གི་ན་ཚ་ལ་ཡ་ཟས་སྤྱོད་དེ་དཔེ་གལ་ཆེན་པོ་ཡིན་ཙང་། ད་ཟས་སྤྱོད་ནང་ནས་གལ་ཆེ་ཤོས་གཅིག་གི་ད་ང་ཚོ་འབྲུ་རིགས་དང་ཤ་ཡི་རིགས། ལྷག་པར་དུ་ཤ་དམར་པོའི་རིགས། ཨ་ནི་མངར་མོའི་རིགས། ད་འདི་གས་སྤང་ཐུབ་པ་ཡིན་པ་ཡིན་ན། ང་ཚོ་གཟུགས་པོ་རྒྱགས་པོ་ཆགས་ཡ་དང་ཚོ་ཆེ་རུ་ཟེར་ཡ་འདི་གས། ད་འབྲུ་རིགས་དང་མངར་མོའི་རིགས་འདི་གས། ཨ་ནི་ཤ་དམར་པོའི་རིགས། དེའི་ནང་ནས་ཚི་ལུ་ཡོད་མཁན་རིགས་འདི་རྒྱགས་པ་ཡོད་པ་ཡིན་ན། འདི་གས་ཞེ་པོ་ཅིག་གནོད་ཀྱི་རེད། འདི་སྒང་ལ་ཡ་ད་སྔོན་འགོག་བྱས་གཞན་པ་ག་རེ་ཡོད་ཟེར་ན། ད་ལུས་རྩལ་རྩེ་ཡ་དེ་གལ་ཆེན་པོ་རེད། གཟུགས་པོ་ལུས་རྩལ་ག་ཚོད་རྩེ་བ་ཡིན་པ་ཡིན་ན་ཡང་། ལུས་རྩལ་རྩེ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཟུགས་པོ་ལ་ཡ་རྔུལ་ནག་ཐོན་གྱི་ཡོད་རེད། ཨ་ནི་གཟུགས་པོའི་ནང་ལ་ཆུ་དང་ཁམས། ཆུའི་ཁམས་དང་ལུས་ཟུངས་འདི་གས་ཚང་མ་མགྱོགས་མགྱོགས་ལས་ཀ་བྱེད་ཀྱི་རེད་པ། མགྱོགས་མགྱོགས་ལས་ཀ་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཁྲག་གཙང་མ་ཆགས་འགྲོ་གི་རེད། གཟུགས་པོ་ནས་མར་བཏོན་དགོས་ཡ་གི་བཤང་གཅི་ལ་སོགས་པ་འདོར་དགོས་ཡ་དེ་གི་འདོར། རྔུལ་ནག་ཐོན་གྱི་རེད། རླུང་ཡང་གཙང་མ་ནང་ལོགས་ཡར་འཛུལ་འགྲོ་གི་རེད། རླུང་ག་ཚོད་གཙང་མ་འཛུལ་བ་ཡིན་ན་སྙིང་བདེ་པོ་ཆགས་ཀྱི་རེད། སེམས་མི་སྐྱིད་པོ་ཆགས་ཀྱི་རེད། ང་ཚོའི་གཟུགས་པོའི་ནང་ལོགས་རླུང་གིས་འགག་པའི་རྒྱུ་མཚན་ལ་བརྟེན་ནས་ན་ཚ་མང་པོ་ཅིག་རླུང་གིས་འགག་ནས་ཡོང་གི་ཡོད་རེད། ལྷག་པར་དུ་སྙིང་གི་གཟེར། སྙིང་གཟེར་ད་ང་ཚོའི་ན་ཚ་ནང་ནས་བོད་ཀྱི་གསོ་བ་རིག་པའི་ནང་ནས་ཡ་སྙིང་གི་དབྱེ་བ་མང་པོའི་ནང་ནས་ཛ་དྲག་ཆེ་ཤོས་རབ་དེ་སྙིང་གཟེར་ཟེར་དེ་རེད། ད་ད་ལྟ་སྙིང་གི་འཛིན་སྐྱོང་གི་འཕར་རྩ་ལ་ཡ་སྙིང་ཁོ་རང་ལ་ཡ་ཁྲག་བཏང་མཁན་ཡོད་རེད་པ། དེ་ཡི་ཨ་ནི་སྙིང་ཁོ་རང་ལ་ཡ་ཁྲག་དེ་ཡག་པོ་མ་སླེབས་པའི་རྒྱུ་མཚན་ལ་བརྟེན་ནས་སྙིང་ལ་གཟེར་རྒྱག་ཡོད། ད་ན་ཚ་ཛ་དྲག་རབ་ཆེ་ཤོས་དང་སྙིང་གི་ན་ཚ་ལབ་དུས་གཙོ་བོ་རབ་ཀྱི་མང་ཆེ་དེའི་སྒང་འགྲེལ་བཤད་རྒྱག་ཡོད་རེད་པ། དེང་སང་འཛམ་བུ་གླིང་ཁོ་རང་ནང་ལ་ཡ་ད་ཡར་ཐོན་རྒྱལ་ཁབ་འདི་གའི་ནང་ལ་ཡ་ད་འདས་གྲོངས་འགྲོ་མཁན་གྱི་རྒྱུ་རྐྱེན་མང་ཤོས་ཅིག་འདི་ལ་ཡོང་གི་ཡོད་པ་ཡིན་ཙང་། དེ་འདྲའི་རྐྱེན་གྱིས་སྙིང་གཟེར་གྱི་ན་ཚ་ཆགས་ཀྱི་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་གཙོ་བོ་དེ་ད་དེང་དུས་ཀྱི་ཨ་ནི་སྟབས་བདེའི་ཁ་ལག་ཟ་ཡ་དེ་རིགས་ལ་ཡ་ང་ཚོ་འཛེམ་ཟོན་བྱེད་དགོས་རེད། དམིགས་བསལ་གྱི་འཛེམ་ཟོན་བྱེད་དགོས་ཡ་གཅིག་ག་རེ་འདུག་ཟེར་ན། ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། སྔོན་འགོག་བྱེད་ཐུབ་ཡ་ཆེད་དུ་ཡ་བརྒྱ་ཆ་མ་བཟོས་ནས་བརྒྱ་ཆ་30་ཙམ་ཅིག་རེད་པ་འབྲུ་རིགས་བསྟེན། བརྒྱ་ཆ་30་ལས་ཉུང་བ་ཡང་ན་བརྒྱ་ཆ་30་འབྲུ་རིགས་བསྟེན། བརྒྱ་ཆ་70་ལྷག་མ་བྱུང་ནས་བརྒྱ་ཆ་70་ཚྭའི་རིགས། དེ་ཡང་ཨ་ནི་ཚྭ་བཙོས་བཞག་པ་དང་རྗེན་པའམ་ཡང་ན་རླངས་བཙོས་བརྒྱབ་སྟེ་དེ་འདྲའི་རིགས། ཤིང་ཏོག་རིགས། དེ་འདྲས་བསྟེན་ཐུབ་པ་ཡིན་ན་ཕལ་ཆེར་སྙིང་གི་ན་ཚ་སྔོན་འགོག་འདི་ཕལ་ཆེར་ཐུབ་ཀྱི་ཡོད་ས་རེད། ད་ག་ནང་བཞིན་སྙིང་གི་ན་ཚ་སྔོན་འགོག་ཐུབ་པ་ཙམ་མ་ཡིན་པའི་གི་ཨ་ནི་རྒྱགས་པ་སྐམ་རུ་འགྲོ་ཡ་གཅིག་ད་ག་ནང་བཞིན་སྙིང་གི་ན་ཚ་རིགས་རྐྱེན་བྱེད་མཁན་གྱི་ཨ་ནི་ཁྲག་ཚིལ་གྱི་རིགས། ཀོ་ལེ་སི་ཊོ་རོལ་ཟེར་མཁན། ཊྲའི་གི་ལི་སི་རའིཌ་ཟེར་མཁན་དེ་འདྲ་མང་པོ་ཡོད་རེད་པ། དེ་གས་ཉུང་རུ་ཆགས་འགྲོ། དེ་ཆགས་པ་ཙམ་མ་ཡིན་པའི་གི་ཨ་ནི་ད་ག་ནང་བཞིན་པའི་སྙིང་གི་ན་ཚ་དང་འབྲེལ་བ་ཡོད་པའི་གཉན་ཁའི་གི་ཡ་རྒྱུ་རྐྱེན་བྱེད་མཁན་དེ་འདྲ་ཡོད་རེད། HB པྲོ་ཊིན་ཟེར་མཁན་དེ་འདྲ། CRP པྲོ་ཊིན་ཟེར་མཁན་དེ་འདྲ་ཡོད་རེད། དེ་གཉན་ཁའི་རྒྱུ་བྱེད་ཀྱི་ཡོད་རེད། དེ་གས་མར་ཆག་འགྲོ་གི་རེད། དེ་འདྲ་ཡིན་ཙང་དེ་འདྲའི་གི་བསྟེན་ཡ་ལ་ཡ་རྒྱུན་དུ་ང་རང་ཚོའི་ཟས་སྤྱོད་འདི་དཔེ་ད་རྒྱུན་དུ་མི་སུ་དང་སུ་ཡིན་ནའི་རེད་པ། སོ་སོ་ལ་འཚོ་བའི་གནས་སྟངས་ཡག་པོ་ཡོད་དུས་ད་ཚང་མ་ཟ་སྙིང་བྲོ་གི་རེད་པ། ཨ་ནི་ཟ་དྲགས་ན་མི་རྣམས་ཐམས་ཅད་ཟ་གནས་དང་རྟ་རྣམས་ཐམས་ཅད་རྒྱུག་གནས་ཡིན་ལབ་རེད། ང་རང་ཚོ་དེང་སང་དུས་ཚོད་ལ་ཡ་མི་ང་རང་ཚོ་དེང་སང་སྔ་མོ་ཡིན་ན་འཚོ་བ་དཀའ་ངལ་ཡོད་རེད་པ། དེང་སང་དུས་ཚོད་ལ་ཡ་འཛམ་བུ་གླིང་ཚང་མ་ཟ་གནས་རུ་ཆགས་བསྡད་རེད། དེ་འདྲ་ཡིན་ཙང་ད་ང་ཚོ་བོད་པའི་འཚོ་བའི་གནས་སྟངས་ཡག་པོ་ཡོད་པ་ཡིན་ཙང་ད་ཡོད་དུས་མདུན་ལ་ཡོད་དུས་ཟ་མཁས་པོ་མ་བྱས་ན། ཨ་ནི་མང་དྲགས་ན་སྦྲང་རྩི་ཡིས་མཆིན་པ་གནོད་གསུངས་པ་ནང་བཞིན་རེད། ཞེ་དྲག་གི་ བད་ཀན་གྱི་བོད་པའི་གསོ་བ་རིག་པའི་ནང་ག་རེ་བཤད་ཀྱི་རེད་ཟེར་ན། སོ་སོའི་ཚད་གཞི་ལས་ལྷག་པ་སྐྱེ་གི་རེད་ལབ་རེད། ལྷག་པ་ཆགས་ན་ཨ་ནི་ན་ཚ་ཚང་མ་རང་བཞིན་འཁྲིད་ཡོང་གི་རེད། འཁྲིད་ཡོང་དུས་རྙིང་པ་ཆགས་དུས་བླ་གཉན་ན་ཚ་ཆགས་ཀྱི་རེད། འོ་དེ་འདྲ་ཡིན་ཙང་ད་ཟས་སྤྱོད་འདི་གཟབ་གཟབ་བྱས་པ་ཡིན་པ་ཡིན་ན་འབྲུ་རིགས་ཉུང་ཙམ་བྱས། ཤ་ཡི་རིགས་ཉུང་ཙམ། ཨ་ནི་ཚིལ་གྱི་རིགས་ཉུང་ཙམ། མངར་མོའི་རིགས་ཉུང་ཙམ་བསྟེན་པ་ཡིན་པ་ཡིན་ན། ཨ་ནི་ལྷག་པར་དུ་གྲོ་ཞིབ་དཀར་པོའི་རིགས་དེ་ཉུང་བསྟེན་པ་ཡིན་པ་ཡིན་ན་ན་ཚ་སྔོན་འགོག་ཐུབ་རེད། ད་གཙོ་བོ་རུ་དེ་འདྲ་མེད་འགྲོ་བསམ་གྱི་འདུག་ལགས་སོ། ད་འདི་ནས་མཐའ་མ་འདི་ལ་སྨན་པ་རིག་འཛིན་བཟང་མོ་ལགས་ད་འདི་ཅིག་བཀའ་འདྲི་ཞུ་གི། ད་སྤྱིར་བཏང་ནས་ད་ལྟ་ང་ཚོ་སྙིང་གི་ན་ཚ་ཟེར་ཡ་ཅིག་ཡོད་རེད་བ། ད་བོད་ལུགས་ཐོག་ནས་བཤད་པ་ཞིག་ན་འདི་ལ་ཡ་ད་བཅོས་ཐབས་ཅིག་ག་འདྲ་ཞིག་འགྲེལ་བཤད་རྒྱབ་གནང་དགོས་རེད། ལགས་འོང་། ད་ང་ཚོ་གསོ་བ་རིག་པའི་སྒོ་ནས་བཤད་དུས་ཙམ་པ་བཅོས་ཐབས་ལབ་དུས་ག་དུས་ནས་ཟས་སྤྱོད་སྨན་དཔྱད་ལབ་ནས་ད་ང་ཚོ་རིམ་པ་བཞིའི་ཐོག་ནས་འགྲོ་དགོས་ཀྱི་རེད་བ། ཨ་ནི་ཟས་ཀྱི་ཐོག་ནས་ཞུས་པ་ཡིན་ན་ད་ལྟ་ཨེམ་ཆི་ལགས་ཀྱིས་སྔོན་འགོག་གི་སྐོར་ལ་གསུངས་སོང་། དེ་གས་དེ་ཆ་ཚང་འགྲོ་གི་རེད། ད་ཟས་ནང་ལོགས་ལ་མངར་མོའི་རིགས་དེ་མང་པོ་མཆོད་ཡས་དང་། ད་ལྟ་གྲོ་ཞིབ་དཀར་པོ་ཅིག་ཡོད་རེད་བ། དཀར་པོ་དེ་མང་པོ་མཆོད་ཡས། ཨ་ནི་ཤ་ནང་ལོགས་ལ་དམར་མོ་ཤ་དམར་མོ་ཅིག་ཡོད་རེད་བ། དེ་གས་དེ་མཆོད་ར། ལྷག་པར་དུ་ཆང་རག་མཆོད་ཡས་ཅིག་ཡོད་རེད་བ། ཐ་མག་དེ་ཞེ་པོ་གནོད་ཀྱི་རེད། དེ་གས་ང་དེ་རྒྱུ་རྐྱེན་ནང་ལས་ཀྱི་འོ་དེ་གཅིག་ཆགས་ཀྱི་འདུག་བ། ཐ་མག་དེ་ཡིས་ཡང་དེ་ལྟ་སྙིང་གི་ན་ཚ་དེ་ལ་ཞེ་པོ་ཞིག་གནོད་ཀྱི་འདུག་བ། དེ་ཚོ་གཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་གི་ད་ལྟ་ངེད་ཀྱིས་དེང་གི་ཞུས་པ་ནང་བཞིན་ང་ཚོ་ཀོ་ཧྥི་དང་གཅིག་ར་ཤ་དང་སིལ་བུ་སྐྱ་བོའི་རིགས་ཅིག་ཡོད་ར། བཅུད་ཞེ་དྲག་མེད་རྒྱུ་ཅིག་ཡོད་ར། དེའི་རིགས་དེ་མང་པོ་མཆོད་ཡས་དང་། ཨ་ནི་ཁ་ལག་འཚོ་བཅུད་ཆེན་པོ་དཔེར་ན་སྣུམ་ཡིན་པ་ཡིན་ནའི་གི་ང་ཚོ་གི་ད་ཨོ་ལིབ་ཨོ་ཡལ་དང་ར་ཨོ་མེ་ག་ལབ་ནི་ང་ཚོ་སྣུམ་ཡག་པོ་དེ་འདྲ་རི་ཕའིན་ལབ་ནི་བྱེད་རྒྱུ་དེ་འདྲ་ཡོད་ར། འོ་དེ་ཚོ་མཆོད་དགོས་རེད། དཔེར་ན་ང་ཚོ་ད་ལྟ་ཧལ་ཝ་ལབ་ནི་འདུག་བ། བཙོང་ག་ཕེབས་ཀྱི་འདུག་བ། ང་ཚོ་ད་ལྟ་གོང་ལ་བུ་དེ་དངོས་རྒྱུ་འགྲོ་ཞིག་བཙོང་གི་འདུག་ད་དེ་གི་སྣུམ་དེ་མར་དེ་ང་ཚོ་བསམ་པ་ལ་ད་ལྟ་དེ་སི་གི་དེ་རེད་བསམ་གྱི་ཡོད། ད་ང་ཚོ་ཞུན་མར་དེ་རེད་བསམ་གོ། ད་ཡིན་ནའི་དེ་ང་ཚོ་མཆོད་མེ་ཕུལ་ཡས་ཀྱི་མར་ཞུ་བ། ད་ཞུན་མར་ཞུ་འོང་དེ་བེད་སྤྱོད་བཏང་། ད་དེ་ད་རི་ཕའིན་ཁོ་ར་ཅི་མ་རེད། ད་དེ་གི་ཁྲག་ནང་ལོགས་ལ་ཚིལ་ལུ་ཆགས་ཡས་ཀྱི་ཉེན་ཁ་དཔེ་ཡོད་རེད། ད་དེ་གི་རེད་བ། ལྷག་པར་དུ་ད་ལྟ་ད་སྙིང་གི་ན་ཚ་གི་བཅོས་ཐབས་སྐོར་ལ་བཤད་དུས་ཙམ་པ་ལ་ད་སྙིང་ནི་ཁོ་ར་ཁྲག་ཚིལ་ཡོད་པ་ཅིག་ལ་ད་དེ་འདྲས་ཅིག་མཆོད་ད་རེད་བ། ཨ་ནི་དངོས་གནས་ཁོ་ར་ད་ཏིས་ཅིག་དཔེ་ཛ་དྲག་པོ་ད་ཉེན་ཁ་ཆེན་པོ་དཔེ་ཆགས། ད་དེ་ཚོ་ད་ཅི་ནས་རང་མཆོད་རྒྱུ་ཁོ་ར་ཡོད་མ་རེད། ཀོ་ཧྥི་ལབ་ཡ་དང་དེ་ཚོ་བཅས་ནས་མཆོད་རྒྱུ་ཡོད་མ་རེད། ཨ་ནི་ཤ་རྒྱགས་པ་ཡོད་ན་ཡིན་གཅིག་མིན་གཅིག་སྐམ་དུ་བཏང་དགོས་རེད། ད་ཡང་ཁ་ཤས་ལ་ཡང་ཅིག་ཐལ་དྲགས་རྒྱུ་ཡོད་མ་རེད། ད་ཅིག་ཡང་དེ་ཨེམ་ཆི་ལགས་གསུངས་པ་ནང་བཞིན་མང་ཉུང་ཙམ་ལས་ཡོད་རེད། ང་ཚོ་གི་རྔུལ་ནག་མ་ཐོན་ཙམ་བཅག་པ་དེ་མཆོག་ཡིན་ལབ་དགོས། ལྷག་པར་དུ་སྙིང་ན་ཚ་འགྲོ་ཡོད་ན་ཡང་ཤུགས་ཆེན་པོ་དེ་འདྲ་བཙལ་ན་དབུགས་ཞེ་པོ་ཞིག་ཡར་ཚ་ག་ཡོང་། དེ་བ་གྲངས་ཀ་ཟུག་རྒྱག་དགོས་ན་ཏོག་ཙམ་ད་གོམ་བགྲོད་གོམ་པ་རྒྱག་ཡ་ཅིག་ཡོད་ར། ཅིག་བདུན་ཕྲག་གཅིག་ལ་ཐེངས་བཞི་ཉུང་མཐའ་ལ་ཨ་ནི་ཆུ་ཚོད་ཕྱེད་ཀ་ཕྱེད་ཀ་དེ་རླུང་གཙང་མ་སྒང་ལ་གོམ་པ་རྒྱག་ཡ་ཅིག་ཡོད་ར། འོ་དེ་དཔེ་དེ་ཅིག་གལ་ཆེན་པོ་རེད་ཤག་ད་ཟས་ཀྱི་ཐོག་ནས་བཤད་ན། སྤྱོད་ལམ་གྱི་ཐོག་ནས་བཤད་ན་ར་བ། ང་ཚོའི་གི་སྙིང་གི་ན་ཚ་དེ་ལ་རླུང་དེ་གཙོ་བོ་བཅོས་དགོས་རེད་ལབ་ནི་ཞུ་གི་ཡོད་རེད། རླུང་དེ་སེམས་པ་དེ་གི་རྒྱུ་ནང་ལོགས་ལ་གི་མྱ་ངན་སེམས་ལས་ལབ་ནི་ཅིག་རླུང་གི་ཅིག་སི་ཊེ་རེ་སི་དང་དེ་འདྲའི་མང་པོ་ཅིག་གི་སེམས་སྡུག་བྱེད་རྒྱུ་སླེབས་ཀྱི་འདུག་བྱས་ཙང་དེའི་ནང་ལོགས་ལ་ངས་སློབ་གསོ་རྒྱག་ནང་ཆོས་དེ་གཙོ་བོ་རེད་བསམ་གྱི་འདུག་ང་ཚོ་ཅིག་ག་རེ་ནང་ཆོས་ནང་ལོགས་ནས་ཅིག་སྒོམ་ལབ་དུས་ཙམ་པ་ལ་ཡིན་གཅིག་མིན་སངས་རྒྱས་དང་འདྲ་དེ་དགོས་མ་རེད། ཡིན་ནའི་སྒོམ་ནང་ལོགས་ལ་དྲན་པ་ཉེར་བཞག་ལབ་དུས་ད་ཉུང་མཐའ་ལ་སོ་སོ་གི་དབུགས་དེ་ལ་ཅིག་སྒོམ་རྒྱག་དང་། ཡང་ང་ཚོ་ཕྱི་ལུགས་ནས་འདི་བོ་ཌི་སི་ཀེ་ནིང་ལབ་ཀྱི་འདུག་ང་ཚོ་གི་ལུས་དྲན་པ་ཉེར་བཞག་ལབ་དུས་ཨ་ལས་སོ་སོ་ད་སྒོམ་ནས་མ་སེམས་པ་དེ་ནེམ་ནས་ཅིག་ད་ག་ལ་སེམས་པ་སྡུག་བསྔལ་མང་པོ་ཁོང་ཁྲོ་ལྷག་པར་དུ་ང་རྒྱལ་མང་པོ་ཟ་དུས་ཙམ་པ་ལ་སོ་སོ་མ་ནེམ་ནས་ཨ་ལས་ད་སོ་སོའི་གཟུགས་པོ་ལ་མ་དཔྱད་ཞིབ་ཅིག་བྱེད་པ་ཡིན་ན་ཡང་གནས་སྐབས་ལྷོད་ལྷོད་ཆགས་དུས་ཡང་འདི་གིས་ཅིག་ཕན་གྱི་འདུག་འདི་གིས་ཨེ་འདྲ་བྱེད་དུས་ཙམ་པ་ཨ་ནི་སོ་སོ་སེམས་འདི་ཞི་ལྷོད་ལྷོད་ཆགས་ནི་རྒྱུ་རྐྱེན་འདི་ཧ་གོ་དང་ང་ཚོ་ད་སེམས་ཁྲལ་ཅིག་བྱེད་དགོས་ན་ག་རེ་བྱས་ནས་རྒྱུ་རྐྱེན་གལ་སྲིད་རྒྱུ་རྐྱེན་འདི་ཧ་གོ་ཡོད་ན་དེ་ལ་གདོང་ལེན་བྱེད་ཡས་ཅིག་ཤེས་ཀྱི་ཡོད་ར། འོ་དེ་གིས་ཨ་ནི་ལྷག་པར་དུ་ང་ཚོ་ད་གོང་ས་མཆོག་གིས་ག་དུས་ནས་བྱམས་སྙིང་རྗེ་ར་སྐོར་ལ་མང་པོ་གསུང་གི་ཡོད་རེད། འོ་དེ་ཚོ་སྐོར་ལ་ད་ཉུང་མཐའ་ལ་བྱམས་སྙིང་རྗེ་ཞུ་ཞུ་ད་བྱེད་མ་ཐུབ་ནས་ཉུང་མཐའ་ལ་ཨ་ལས་ང་ར་འདོད་པ་འདོད་པ་ནང་བཞིན་ཕར་ཕྱོགས་དེ་འདོད་པ་འདོད་ཀྱི་ཡོད་རེད་ར་བ། ཨ་ནི་ཅིག་ཨ་ལས་ད་དེ་འདྲས་ཅིག་ད་ཡོང་སྲིད་ཀྱི་རེད། ཅིག་ད་རེས་དཀའ་ངལ་འདྲ་བོ་ཞིག་ཡོད་ནས་འོ་ད་སང་ཉིན་དྲག་ཏུ་འགྲོ་གི་རེད་བསམ་ཡས་ཞིག་ཡོད། འོ་དེ་གི་སེམས་པ་འདི་མར་ནེམ་ན་མེད་ཤི་ཡང་སྙིང་གི་ཧོབ་ལ་ག་རེ་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་དུས་ཙམ་པ་ལ་འདི་ཉེན་ཁ་ཚ་བོ་ཆགས་ཡ་ཅིག་ཡོད་ར། ཨ་ནི་འཇིགས་སྣང་ཆེན་པོ་དེ་འདྲ་ཅིག་ཡོད། ཁ་ཤས་ལ་དཔེ་ཞེད་སྣང་དེ་འདྲ་ཡོད་རེད། ནག་ཁུང་དཀྱིལ་ལ་འགྲོ་གི་ཡོད། ཨ་ནི་ཅིག་ང་ཚོ་གི་གསར་འགྱུར་དེ་འདྲ་ཛ་དྲག་པོ་དེ་འདྲ་ཡོད་ན་ལྟ་ནས་ཡང་འདི་གི་སྙིང་ནད་ལངས་ཡ་དེ་འདྲ་ཡོད་རེད། འོ་དེ་ཚོ་ད་སོ་སོ་སྙིང་ནད་ཡོད་བསམ་ན་དེ་འདྲས་དང་ཨ་ནི་ཟིང་ཆ་སྤང་ཆ་དེ་འདྲ་ཡོད་ས་ལ་རྩ་བ་ཉིད་ནས་ཅིག་ཕེབས་རྒྱུ་ཡོད་མ་རེད། ཨ་ནི་དེང་གི་སུ་ལྷག་པར་དུ་ཨ་ནི་ཅིག་ག་རེ་ཤེས་དགོས་འདུག་ལབ་ན་ང་ཚོའི་གི་སྙིང་གི་ན་ཚ་དེ་ཚོ་ཡིན་ན་ཁ་ཤས་ཀྱིས་སྨན་བཏང་གི་ཡོད། ད་ཕྱི་ལུགས་ནས་ཡིན་ནའི་གི་སྨན་བཏང་གི་རེད། ཁོང་ཚོ་ཁྲག་སླ་པོ་བཟོ་ཡ་ད་ག་རེ་ད་བོད་སྨན་ཡིན་ནའི་བཏང་གི་རེད། ཡང་ཁ་ཤས་འོ་ད་ད་རིང་ང་ཏིས་ཅིག་སེམས་པ་སྐྱིད་པོ་ཡོད་འདི་བྱེད་དུས་དེ་སྙིང་གི་ན་ཚ་དེ་བརྟན་པོ་ཅི་ནས་ཡོད་མ་རེད། ད་ནད་རྟགས་དེ་གས་དེ་ཞུ་དུས་འོ་ད་ང་དྲག་ཡིན་ས་རེད་བདེ་བོ་ཡོད། འདུག་ལབ་ནས་ཡང་སྨན་དེ་ཧོབ་ལ་མཚམས་བཞག་དུས་ཙམ་པ་ལ་ཡང་དེ་ཁྲག་ཚིལ་དེ་ཚོ་ལམ་སང་ཞག་དེ་ཚོ་ཤུགས་ཆེན་པོ་ལུས་དུས་འཁོར་རྒྱུག་དེ་ཅིག་འགག་དུས་ར་ཐོབ་ལ་འགྲོ་ཡ་གི་ཉེན་ཁ་འདུག་འོ་བྱས་དེ་སྨན་དེ་ལམ་སང་ཅིག་མཚམས་མ་བཞག་པ་བྱེད་རོགས། ང་ཚོའི་གི་ད་བོད་ལུགས་ཐོག་ནས་སྨན་འདྲ་བོ་ཞུས་པ་ཡིན་ན་ར་དེ་ནང་ལ་སྨན་ད་རླུང་གི་སྨན་རོ། ད་སྙིང་འདྲ་བོ་ཡིན་ན་མཆོག་ཏུ་གྱུར་པ་མང་པོ་དཔེ་ཡོད་རེད། ད་ཡིན་ནའི་ངེད་ཀྱི་དེ་ནང་ལ་ཞུ་ཚེ་ཐིག་མ་རེད། ང་ཚོའི་གི་སྨན་གྱི་འགྲོ་སྟངས་ཁོ་རང་ཅིག་ནད་གཞི་དང་ཐོག་ཅིག་གང་ཟག་སོ་སོ་ལ་ལྟ་དགོས་དུས་ར་སྨན་པ་བསྟེན་གཏུགས་བྱེད་ན་ར་དེ་ནང་ཐུགས་ཕན་གསོས་ཡས་ཀྱི་སྨན་དཔེ་ཡག་པོ་དེ་འདྲ་ཡོད་རེད། ད་འདི་གས་དེ་མུ་མཐུད་ནས་ད་དམངས་ཁྲོད་ནང་ལ་ག་རེ་བྱེད་དགོས་ལབ་ན་སྨན་པ་གི་སྨན་བཏང་གི་རེད་བ། འདི་གས་དེ་དུས་གསུམ་བཏང་ལབ་དུས་ཙམ་པ་ཆབ་གོས་མཉམ་དུ་ལ་དུས་ཚོད་ཏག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 ་བཏང་ཡས་ཞིག་ཡོད་རེད་བ། འོ་དེ་ངས་ལེ་ཚན་འདི་བརྒྱུད་ནས་དཔེ་ཤུགས་ཆེན་པོ་བྱས་ནས་ཞུ་གི་ཡོད་རེད་བ། ཨ་ནི་འདིའི་མཉམ་དུ་ལ་ཟས་སྤྱོད་དེ་འཛེམས་སོང་ན་ཨ་ནི་དེ་གམ་གྱི་ཉེན་ཁ་མེད་རྒྱུ་ཅིག་ཡོད་ར། འོ་དེ་འདྲ་བྱས་ཨ་ནི་སྨན་པ་གི་ཞིབ་ཕྲ་སོ་སོ་གི་ངེད་ཀྱི་ད་གིན་ཞུས་ས་སྙིང་ནད་འདྲ་བོ་ཡིན་ན་དབྱེ་བ་བདུན་ཙམ་ཡོད་རེད། ཨ་ནི་འདི་ལ་གཞི་བཞག་ནས་ཨ་ལས་ད་ཁྱོད་རང་འདི་འདྲའི་དོན་དུ་འདི་ལས་ཞིབ་པ་སློབ་གསོ་སྐྱོན་གྱི་རེད། འདི་ཚོ་ཏིས་ཅིག་ལག་བསྟར་བྱེད་ཅིག་ཡོད་ར། འོ་འདི་ངེད་ཀྱི་ཏོག་ཙམ་གལ་ཆེན་པོ་འདྲ་ཞིག་མཐོང་གི་འདུག་དེང་གི་སྔོན་འགོག་ནང་ལ་གསུང་རྒྱུ་འདི་ཚང་མ་ད་ལྟ་བཅོས་ཐབས་འདི་ནང་ལོགས་ལ་ཚུར་བཀབ་དགོས་བྱེད་ཀྱི་རེད། ལགས་འོང་། མདོར་བསྡུས་ཞུས་ན་ད་འོ་འདི་འདྲ་འདྲ་བོ་ཅིག་རེད་ཞུ་ན། སོ་སྨན་པ་ལགས་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཅིག་སྙིང་གི་ན་ཚ་ཟེར་ད་སྙིང་ནད་ཟེར་ཡ་འདི་ཅིག་ང་ཚོ་བོད་ལུགས་ཐོག་ནས་ཅིག་འགྲེལ་བཤད་ག་འདྲ་བརྒྱབ་གནང་གི་ཡོད་དང་འདི་ལ་ཡ་ཅིག་སྔོན་འགོག་བཅོས་ཐབས་རེད། ད་ག་ནང་བཞིན་གྱི་ད་འདི་ཅིག་མ་ཡོང་བའི་ཆེད་དུ་དུས་རྒྱུན་དུ་ནས་ད་ཟས་སྤྱོད་འཕྲོད་པར་བསྟེན་ཚུལ་ག་འདྲ་ཡིན་མིན་འདིའི་སྐོར་ལ་ཡ་ཅིག་སྨན་རམས་པ་རྣམ་རྒྱལ་ཁྱུ་གསར་ལགས་དང་ད་ག་ནང་བཞིན་གྱི་སྨན་རམས་པ་རིག་འཛིན་བཟང་མོ་ལགས་གཉིས་མཉམ་དུ་ལ་ཡ་ཐུགས་རྗེ་ཆེ་བགྲོ་གླེང་ཞུ་ཡི་ཡིན། རྣམ་གཉིས་ཀ་ལ་ཐུགས་རྗེ་གནང་ཞུ་ཡི་ཡིན། ཐུགས་རྗེ་ཆེ།